འོ་ཡིན་ས་རེད། ད་དེ་དབང་པོ་ལ་གནོད་པའི་རྐྱེན་ཕྱི་ནང་གཉིས་ལ་ཡོད་པ་བཤད་བསྡད་ཀྱི་འདུག་ཕྱི་ལ་ཡོད་པ་དང་ནང་ལ་ཡོད་པ་འདི་ཚོ་དཔྱད་པ་བྱེད་རྒྱུ་བཤད། དབང་པོ་ལ་གནོད་པའི་རྐྱེན་ཕྱི་ན་ཡོད་པ་ནི། མེ་ལོང་དང་བྲག་ཕུག་ལ་སོགས་པ་ནི་སྒྲ་བརྗོད་པ་དང་ཟེར་རྒྱུ་རེད། འདི་རང་འགྲེལ་ནང་ལས། ཏིལ་མར་དང་ཟེར་གྱི་མི་འདུག་ཏིལ་མར། ད་ཏིལ་མར་ཟེར་དུས་ང་ཚོ་ཏིལ་ནི་ཚོ་བཙིར་བྱས་སྣུམ་དེ་རེད་བ། ཏིལ་ཡོད་བ་ཏིལ། ཏིལ་བཙིར་ན་འདི་སྣུམ་འདུག་བ། སྣུམ་དྭངས་མ་རེ་བརྗོད་ཡོད་ན་དེ། ཡང་མིན་ན་དེ་མིག་འདྲ་བོ་དེ་འདྲ་ལ་བྱུགས་ནས་ཁོ་འཁྲུལ་སྣང་འཁྲུལ་པ་སྐྱེ་གི་ཡོད་ན། ཡང་མིན་ན་ཁོ་རང་དེ། མེ་ལོང་དེ་གཅིག་བཞག་གི་རེད་བ། མེ་ལོང་ཁོ་ངོས་དེ་ལ་འཇམ་ཤ་དོད་པོ་ཡོད་དུས་ང་ཚོ་གཟུགས་བརྙན་ཕབ་བྱས་རེད་བ། ཨ་ནི་གཟུགས་བརྙན་ཆེ་ཆེ་ནང་ཡོད་འཁྲུལ་སྣང་སྐྱེ་གི་འདུག་བ། ཨ་ནི་ཁོ་ཆུ་དེ་ཁོ་རང་ཆུ་དྭངས་མ་དེ་ཚོ་ལ་ང་ཚོ་དེ་ག་རེ་ཡིན་གོ། དུད་འགྲོ་དེ་འདྲ་རེད་བ། འདི་སེང་གེ་འདྲ་བོ་དེ་འདྲ་མར་བཏགས་ནས་ཁྲོན་པ་ནང་ཁོ་རང་འདྲ་བོ་བཞག་བཞག་ནས་ཁོ་སེང་གེ་མར་ཁྲོན་པ་ནང་འཛིང་ག་འགྲོ་ནས་འཁྱོམ་ཡ་ཡོད་བ། འོ་དེ་འདི་འདྲ་བོ་དེ་འདྲ་ད། ཨ་ནི་ཟླ་བའི་གཟུགས་བརྙན་གནང་ནས་ཁོ་ཡང་འདི་ཟླ་བ་ཚེས་གཉིས་པ་འཁྲུལ་ཆོག་ཆོག་གི་རེད་བ། འོ་དེ་འདྲ་འདྲ་བོ་བཞག་བཞག་ཡ་རེད་ཤག་འདི་ཏིལ་མར་ཟེར་ཞུ་ཡོད་རེད་བ། རང་འགྲེལ་ནང་ལ། འདི་དཔྱད་པ་བྱེད་དང་། སྣུམ་དེ་འདྲ་སྣུམ་དྭངས་མ་བྱས་ན་དེ་ལ་གཟུགས་བརྙན་མར་ཤར་གྱི་ཡོད་འགྲོ། དེ་འདྲ་བྱས་ད། ད་དེ་མ་རིག་པ་དང་ལྡན་པ་རྣམས་ལ་སྔོན་པོ་ལ་སོགས་པ་རང་གི་མཚན་ཉིད་ཀྱིས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་བ་ཡང་། སྣང་བ་ལྟར་གྱི་དོན་དུ་མེད་པའི་ཕྱིར་རོ་ཟེར་བ། ད་རང་རྒྱུད་པའི་ལུགས་ལ་ག་རེ་བྱེད་ཀྱི་རེད། སྔོན་པོ་ལ་སོགས་པ། སྣང་བའི་ཡུལ་ཅན་སྔོ་འཛིན་མིག་ཤེས། རོ། མིག་ཤེས་ལ་སོགས་པའི་ཡུལ་ཅན་གྱི་ཤེས་པ་དེ་ཚོ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་བྱས་པ་ཡིན་ན་མ་འཁྲུལ་བ་བཞག་གི་རེད་བ། མ་འཁྲུལ་བ་ཡིན་དུས་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་ཞིང་སྣང་བ་ལྟར་དུ་ཁོ་སྣང་བ་ལྟར་དུ་སྣང་བ་ལྟར་གྱི་དོན་དུ་ཡོད་ཟེར་གི་རེད་ད། སྣང་བ་ལྟར་དུ་དངོས་པོའི་སྡོད་ལུགས་སུ་དངོས་པོའི་སྡོད་ལུགས་སུ་སོང་ཟེར་གོ་མ་རེད། དངོས་པོའི་སྡོད་ལུགས་སུ་སོང་ཟེར་གོ་ད་དེ་རེད། དེ་བྱེད་དུས་སྔོན་པོ་ད་སྔོན་པོ་དངོས་གནས་མཛུབ་བཙུགས་ས་འདི་ཆགས་བསྡད་གོ་ད། སྔོན་པོ་ཞེས་པའི་ཐ་སྙད་དངོས་གནས་འཇོག་ས་ཡོད་རེད་བ། འོ་དེ་འདི་ཆགས་བསྡད་གོ། སྔོན་པོ་རང་གི་མཚན་ཉིད་གྲུབ་པ་སྣང་ཞིང་སྣང་བ་ལྟར་གྱི་དངོས་པོའི་སྡོད་ལུགས་སུ་སོང་ཅེས་སོང་བསྡད་ཡོད་རེད་ད། རེད་བ། ད་དེ་ཐལ་འགྱུར་ལུགས་ལ་དངོས་པོའི་སྡོད་ལུགས་སུ་མ་སོང་བ་ད་ག་རང་དངོས་པོའི་གནས་ལུགས་མཐར་ཐུག་ངོ་མ་དེ་དེ་རེད་ད། དངོས་པོའི་དོན་དམ་བདེན་པ་དེ་འདི་ཆགས་བསྡད་ཡོད་རེད་བ། རང་རྒྱུད་པའི་ལུགས་བྱས་ན་དེ་ཀུན་རྫོབ་ཀུན་རྫོབ་ཆགས་འགྲོ་གི་རེད། འོ་དེ་བྱེད་དུས་ཨ་ནི། སྔོ་འཛིན་མིག་ཤེས་དེ། འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡུལ་ཅན་ཡང་དག་ཡུལ་ཅན་ཡང་དག་ཟེར་འཇོག་ཤེས་ཀྱི་མ་རེད་ཟེར་བ། ཡུལ་ཅན་ཡང་དག་བཞག་ཤེས་ཀྱི་མ་རེད་ད། ད་ཡུལ་ཅན་ལ་ཡང་ལོག་གཉིས་བཞག་ཤེས་ཀྱི་མ་རེད་ད། ག་འདྲ་ཟེར་ལབ་དགོས་ཡིན་ན། ད་ཡུལ་ཅན། ཁོ་ཚོའི་ལུགས་སྲོལ་ལ་ད་ཡུལ་ཅན་དཔེར་ན། ལོག་ཤེས་འདི་ཕྲ་རྒྱུ་འཁྲུལ་རྒྱུ་བསླད་པའི་རྟོག་མེད་ལོག་ཤེས་མང་པོ་ཡོད་རེད་བ་ཡ། འདི་ཚོ་ཁོང་ཚོ་གི་དེ་ཁོ་ན་ཉིད་ལ་བློ་ཁ་མ་ཕྱོགས་པའི་གང་ཟག་གི་རྒྱུད་ཀྱི་ཤེས་པ་འདི་ཚོ་གི་ཁོ་འཁྲུལ་གཞི་རྟོགས་ཐུབ་ཀྱི་རེད་བ། རང་གི་རྒྱུད་ལ་འཁྲུལ་བ་རྟོགས་ཐུབ་ཀྱི་རེད་བ། དེ་ཙམ་གྱིས་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ལོག་པ་འཇོག་སྲིད་དགོས་ས་མ་རེད་བ། ག་འདྲ་ཟེར་ག་འདྲ་ཟེར་ཏེ། དེ་ཙམ་ཡིན་ན་ཡུལ་ཅན་ཡང་ལོག་གཉིས་ཡོད་འགྲོ་ཡོད་འགྲོ་བྱེད་ཀྱི་འདུག་རེད་བ། ད་དེ་སྣང་དུ་འདྲ་ཡང་དོན་གཞན་དང་ནུས་པའི་ཕྱིར་དང་མི་ནུས་ཕྱིར་ཡང་དག་ཡང་དག་མ་ཡིན་པའི་ཀུན་རྫོབ་ཀྱི་ནི་དབྱེ་བ་བཤད་ཟེར་བ། བདེན་གཉིས་ལ་གསུང་ཡ་དེ་ཁོ་རང་ཏོག་ཙམ་བསམ་བློ་གཏོང་སྟངས་ལོགས་ཀ་རེད་དེ་མི་འདུག་ད་ང་ཚོ་ཕར་ཕྱིན་ནང་འགྲོ་ཚར་མ་རེད་པས། ཡར་ལོངས་འཇོག་ཡ་དེ། ད་དེ་ཚོ་དཔྱད་པ་བྱས་རེད་བཞག་ད་ག་རེ་ལབ་སྙིང་བྲོ་དགོས་ཟེར་ན། ལུགས་འདི་ལ་སྔོ་འཛིན་མིག་ཤེས་དེ་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་རེད་རོ། ཁོ་དོན་ལ་ཁོ་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད། སྣང་བ་ལྟར་གྱི་དོན་དུ་ཡོད་མ་རེད། འདི་ཁོ་འཁྲུལ་དུ་ཡོད་རེད་དེ། འཁྲུལ་པ་དེ་འཇིག་རྟེན་པའི་ཐ་སྙད་པའི་ཤེས་པས་འཇོག་ཐུབ་ཀྱི་མ་རེད་ཟེར་བ། དེ་ཁོ་ན་ཉིད་ལ་ད་ད་ལྟ་འདི་སྔོ་འཛིན་མིག་ཤེས་འཁྲུལ་པ་འཇོག་ཡ་དེ། དེ་ཁོ་ན་ཉིད་ལ་དཔྱད་ནས་འཁྲུལ་པ་འཇོག་དགོས་ད་དེ། རེད་བ། སྔོན་པོའི་ཡིན་ལུགས་གནས་ཚུལ་ངོ་མ་དེ་ལ་འདི་གང་ཕར་དཔྱད་ནས་ཨ་ནི་སྔོ་འཛིན་ད་འཁྲུལ་བཞག་ཟེར་འདུག་ཟེར་འགྲོ་དགོས་རེད་བ། འོ་འདི་ཡིན་དུས་ཙམ་པ་ནི། འཇིག་རྟེན་པའི་ཁོ་དོན་ལ་དེ་འཁྲུལ་ཤེས་ཡིན་པ་ལ། འཇིག་རྟེན་པའི་ཤེས་པས་དེ་འཁྲུལ་པ་འཇོག་མི་ནུས་པ་རོ་ཞེས་ལས། འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་ལ་དགོངས་སུ་རོ་ཞེས་འདུག་ད་དེ་དཔྱད་པ་བྱས་རོ། དེ་འདྲ་ཡིན་སོ་རོ་ཞེས་འདུག་ད་འོ་དེ་ལ་ནི། མེད་པའི་ཕྱིར་ད་དེའི་ཕྱིར་ཤེས་པ་དེ་ཉིད་ལ་འཁྲུལ་མ་འཁྲུལ་གྱི་དབྱེ་བ་མེད་གསུང་གི་འདུག་བ་རོ། འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་དང་ལོག་པ་གཉིས་ཀ་འཁྲུལ་ཤེས་རེད་ཟེར་ཁོ་རང་། དོན་ལ་འཁྲུལ་ཤེས་རེད། ད་ཁྱད་པར་ག་རེ་ཡོད་རེད། ཡང་ལོག་འཇིག་རྟེན་ཉིད་ལས་ལོག་པ་རྣམ་པར་བཞག་རེད་བ། ཡང་ལོག་གཉིས་ཕྱེ་ཡ་དེ། འཇིག་རྟེན་པའི་ཤེས་པ་ཉིད་ལས་ཡང་ལོག་གཉིས་ཕྱེ་ཡ་དེ་ག་རེ་བྱས་ནས་དབྱེ་བ་དེ་ཕྱེ་བ་རེད། འཇིག་རྟེན་པའི་ཤེས་པས་འཁྲུལ་ཤེས་འཇོག་ནུས་མི་ནུས་ཀྱི་ཁྱད་པར་རེད། འཇོག་མི་ནུས་ཀྱི་དོན་ལ་འཁྲུལ་ཤེས་དོ་རེད། ཡིན་ན་ཡང་འཇིག་རྟེན་པའི་ཤེས་པས་འཁྲུལ་པ་འཇོག་མི་ཐུབ་མཁན་གྱི་ཤེས་པ་དེ་ཚོ་ལས་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་ཟེར་ལབ་བཞག་པ་རེད་ཟེར་བ། དབུ་མ་པའི་ཤེས་པ་ལ་ལྟོས་ན་གཉིས་ཀ་འཁྲུལ་ཤེས་ར་འགྲིག་གོ་ད། རེད་བ། ད་འདི་ལབ་བསྡད་པའི་བཟོ་འདྲ་ཞིག་འདུག་བ་ད། ང་ཚོ་ག་རེ་ལབ་དགོས་རེད། གཅིག་རྟགས་གསལ་བཏང་དུས་ཙམ་པ་ནི་མདོ་སྡེ་པའི་ལུགས་གཞིར་བཞག་བྱས། སེམས་ཙམ་པའི་ལུགས་གཞིར་བཞག་བྱས་ཟེར་ར་བརྗོད། འོ་དེ་འདི་ནང་བཞིན། འཇིག་རྟེན་པའི་ཤེས་པའི་གནས་ཚད་གཞིར་བཞག་བྱས་ནས་སྐད་ཆ་དེ་བཤད་དགོས་ད། རེད་བ། ད་སེམས་ཙམ་པའི་ལུགས་གཞིར་བཞག་བྱས་ན། གཞན་དབང་བདེན་པར་གྲུབ་ལབ་དགོས་རེད་བ། རེད་བ། ཕྱི་དོན་མེད་ལབ་དགོས་རེད་བ། རང་རིག་ཡོད་ལབ་དགོས་རེད་བ། དབུ་མ་པའི་ལུགས་གཞིར་བཞག་བྱས་ན་ག་རེ། བདེན་གྲུབ་མེད་རེད་བ། གཞན་དབང་བདེན་པར་མ་གྲུབ་པ་རེད་བ། རང་རིག་ཁས་ལེན་གྱི་མ་རེད་བ། རེད་བ། དབུ་མ་ཐལ་འགྱུར་ལུགས་བྱས་པ་ཡིན་ན་རང་རིག་ཁས་ལེན་གྱི་མ་རེད་བ། ཕྱི་རོལ་གྱི་དོན་ཡོད་རེད་བ། རེད་བ། འོ་ད་དེ་རིང་འདྲ་བོ་བསམ་སྟངས་ད་རེད་བ། འོ་ན་དབང་པོ་གཟུགས་ཅན་ལ་འཕྲལ་གྱི་གནོད་པ་ཡོད་པས་ཡུལ་ལོག་པར་སྣང་བ་དང་། ཡིད་ཀྱི་ཤེས་པ་ལ་གཉིད་ལ་སོགས་པའི་གནོད་པ་ཡོད་པས་རྨི་ལམ་དུ་མིར་སྣང་བ་སོགས་ལ། མིར་སྣང་བ་སོགས་ལ་མི་ལ་སོགས་པར་འཛིན་པ་དང་། སད་དུས་སུ་སྒྱུ་མའི་རྟ་གླང་གི་སྣང་བ་ལ་རྟ་གླང་དང་། སྨིག་རྒྱུ་ཆུར་སྣང་བ་ལ་ཆུར་འཛིན་པ་རྣམས་ཕྱིན་ཅི་ལོག་ཡིན་པར། ཕྱིན་ཅི་ལོག་ཡིན་པར། འོ་རེད། སྣང་ཚུལ་ལོག་པ་ཡིན་པ། སྣང་ཚུལ་དེ་ཁོ་ཏག་ཏག་བསྡད་མེད་པ་ཡིན་པ་རེད་བ། ཕྱིན་ཅི་ལོག་ཡིན་པ་དེ་འཇིག་རྟེན་པའི་བློ་རང་ག་བས་ཀྱང་རྟོགས་མོད་ཀྱང་། འོ་འདུག་སེ་བྱས། ད་འཇིག་རྟེན་པའི་བློ་རང་ག་བ་ཟེར་ན། ང་ཚོ་ཅིག་གྲུབ་མཐའ་ལ་བློ་ཁ་མ་ཤོར་མཁན་དེ་ཚོར་གོ་རྒྱུ་གོ་གི་མེད་འགྲོ་རེད་བ། ཁོ་གནག་རྫི་དང་ཞིང་པ་དང་ཡོད་རེད་བ། འོ་སོ་ནམ་པ་དེ་ཚོར་གོ་རྒྱུ་བྱས། འཇིག་རྟེན་པའི་བློ་རང་ག་བས་ཀྱང་རྟོགས་མོད་ཀྱང་། ཡིད་ལ་གྲུབ་མཐའ་ངན་པའི་གནོད་པ་ཡོད་པས་ལོག་པར་སོང་བའི་དོན་རྣམས་འཇིག་རྟེན་པའི་བློ་རང་ག་བས་ཕྱིན་ཅི་ལོག་ཏུ་མི་རྟོགས་པས། ད་དེ་ཚོ་དོགས་པ་ཞིག་བཀོད་ཀྱི་འདུག་དོགས་པ་ཞིག་བཀོད་ཀྱི་འདུག་ད་ལྟ་ལ་ང་ཚོ་འཕྲལ་གྱི་འཁྲུལ་རྒྱུ་ནང་ལོགས་ལ། འཕྲལ་གྱི་འཁྲུལ་རྒྱུ་ཀླད་ཆེན་གྱི་འཕྲལ་གྱི་འཁྲུལ་རྒྱུ་ནང་ལ། གྲུབ་མཐའ་ངན་པ་དང་རྒྱུ་མཚན་ལྟར་སྣང་དེ་ག་དེ་བྱ་ཡོད་རེད་བ། རེད་བ། ད་དེ་ཚོ་གི་ཀླད་ཡོང་མཁན་གྱི་ཀླད་བཞག་པའི་ད། ཡུལ་ལོག་པ་དང་ཡུལ་ཅན་ལོག་པ་གཉིས་ཀ་ཡོད་རེད་བ། འོ་དེ་ཚོ་ཨ་ནི། ག་འདྲ་ཟེར་རེད་ཟེར་ད་ཚོ་དོགས་པ་བཀོད་རེད། ད་དེ་ལ་སྐྱོན་མེད་ཀྱི་ལན་རྒྱག་དགོས་རེད་བ། འཇིག་རྟེན་པའི་བློ་རང་ག་བས་ཕྱིན་ཅི་ལོག་ཏུ་མི་རྟོགས་པས། འཇིག་རྟེན་ཉིད་ལས་ལོག་པར་ཇི་ལྟར་བཞག་ཅེ་ན། འདིར་གནོད་པ་ཡོད་མེད་དཔྱོད་པའི་གནོད་པ་ནི། ལྷན་སྐྱེས་ཀྱི་ཕྱིན་ཅི་ལོག་ཏུ་འཛིན་པའི་གནོད་པ་ལ་མི་བྱེད་པས། ད་ཡིད་ལ་གྲུབ་མཐའ་ངེས་པས་གནོད་པ་ཟེར་སྦྱོར་བ། ཡིད་ཀྱི་རྣམ་ཤེས། ག་ས། ཡིད་ཟེར་དེ་དབང་པོ་དྲུག་ནང་ནས་ཡིད་ཀྱི་དབང་པོ་དེ་བྱས་རོ། ཡིད་ཀྱི་རྣམ་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་དེ་བྱས། ཡིད་དབང་ལ་གྲུབ་མཐའ་ངེས་པས་ནི་གནོད་ཟེར་ཡ་དེ། གནོད་ཟེར་ཡ་དེ། གནོད་ས་དེ། གནོད་ས་དེ་ལྷན་སྐྱེས་ཀྱི་ཕྱིན་ཅི་ལོག་ཏུ་འཛིན་པའི་གནོད་པ་ལ་བྱེད་ཀྱི་མ་རེད། རོ། ད་ག་རེ་ལ་བཞག་གི་རེད་ཟེར་ན། གྲུབ་མཐའ་ངན་པས་བཏགས་པ་ནི་གྲུབ་མཐས་བློ་བསྒྱུར་བ་ཁོ་ནས་ལོག་པར་བཏགས་པའི་གཙོ་བོ་སོགས་ཡིན་ལ་ཟེར་བ། ད་ཀུན་བཏགས། ཡིད་དབང་། གྲུབ་མཐའ་ངན་པས། གྲུབ་མཐའ་ངན་པ་དང་རྒྱུ་མཚན་ལྟར་སྣང་དེ་བྱས་ཏེ་འཕྲལ་གྱི་འཁྲུལ་རྒྱུ་ལ་བཞག་རེད་བ། དེ་ཡིད་ཀྱི་དབང་པོ་ལ་གནོད་པ་ཡོད་གསུང་གི་ཡོད་རེད་བ། ད་ད་ལྟ་འཛིན་པ་ཀུན་བཏགས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ཡོད་རེད་བ། དེ་ལ་ནི་རྒྱུ་མཚན་ལྟར་སྣང་དང་གྲུབ་མཐའ་ངན་པས་སླེབས་ཀྱི་རེད་ཟེར་དེ་རེད། ལྷན་སྐྱེས་ལ་སྦྱར་རྒྱུ་མ་རེད་ཟེར་ཏེ། ཀུན་ལྷན་གཉིས་ཀྱི་ཁྱད་པར་ཕྱེ་དགོས་ཀྱི་འདུག་གྲུབ་མཐའ་ངན་པས་བཏགས་པ་ནི་གྲུབ་མཐས་བློ་བསྒྱུར་བ་ཁོ་ནས་ལོག་པར་བཏགས་པའི་གཙོ་བོ་སོགས་ཡིན་ལ། དེ་དག་ཕྱིན་ཅི་ལོག་ཏུ་འཇིག་རྟེན་པའི་བློ་རང་ག་བས་མི་རྟོགས་ཀྱང་། རེད། དེ་དག་ཕྱིན་ཅི་ལོག་ཏུ་འཇིག་རྟེན་པའི་བློ་རང་ག་བས་མི་རྟོགས་ཀྱང་། བློ་རང་ག་བས་མི་རྟོགས་ཀྱང་། དེ་ཁོ་ན་ཉིད་ལ་མངོན་དུ་མ་ཕྱོགས་པའི་ཐ་སྙད་པའི་ཚད་མས་ལོག་པར་རྟོགས་ཐུབ་ཀྱི་རེད་བ། དེ་ཁོ་ན་ཉིད་ལ་མངོན་དུ་མ་ཕྱོགས་པའི་ཐ་སྙད་པའི་ཚད་མས་ལོག་པར་རྟོགས་ན། འཇིག་རྟེན་པའི་ཤེས་པས་ལོག་པར། འཇིག་རྟེན་པའི་ཤེས་པས་ལོག་པར་རྟོགས་པ་ཡིན་ནོ། བ། འོ་ད་དེ་རིང་སོང་ཤག་ད་དེ་ཁོ་ན་ཉིད་ལ་མངོན་དུ་མ་ཕྱོགས་པའི་ཐ་སྙད་པའི་ཚད་མས་ལོག་པར་རྟོགས་ན། ད་དེ་ཁོ་ན་ཉིད་ལ་མངོན་དུ་ཕྱོགས་ཟེར་དེ། ག་རེ་གསུང་གི་ཡིན་པ། དེ་ཁོ་ན་ཉིད་སྟོང་པ་ཉིད་དེ་རེད་རོ། སྟོང་ཉིད་ལ་མངོན་དུ་ཕྱོགས་ཟེར་དེ། སྟོང་ཉིད་རྟོགས་པ་ལ་བཞག་དགོས་རེད། བློ་ཁ་ཕྱོགས་པ་ལ་བཞག་དགོས་རེད། གོ་བ་ཆགས་པ་ལ་བཞག་དགོས་རེད། ག་རེ་རེད་ད། མཚམས་མཚམས་འགྲོ་བ་དེ། ལ། ག་ས། རྟོགས་པ་ལ་བཞག་ཡིན་པས། ཕར་ཕྱིན་ནང་ལ་ང་ཚོས་རྟོགས་པ་ལ་སྦྱར་བས། ཧ་གོ་མི་འདུག་ད་དེ་ཁོ་རང་ཚོ་རང་རྒྱུད་པའི་བློ་བྱས་ན་ཁོ་རང་ཚོ་དེ་ག་རེ་ཟ། རང་སྣང་ཡུལ་གྱི་བློ་ལ་ཇི་ལྟར་སྣང་བ་དང་མ་གྲུབ་པ་འཇིག་རྟེན་རང་ག་བའི། རང་སྣང་ཡུལ་དུ་བྱེད་པའི་བློ་ལ། ཇི་ལྟར་སྣང་བ་སྣང་བ་ལྟར་དུ་མ་གྲུབ་པ། མ་གྲུབ་པ་རྟོགས་པའི་རིགས་སུ་གནས་པ་དེ་རེད་པས། ཨ་ལས། མ་གྲུབ་པའི་རིགས་སུ་གནས་པ་དང་། ཨ་ནི་རང་སྣང་ཡུལ་དུ་བྱེད་པ་ཇི་ལྟར་སྣང་བ་སྣང་བ་ལྟར་གྲུབ་པའི་རིགས་སུ་གནས་པ་རེད་པས། རིགས་གནས་ཀྱི་བྱ་བའི་ས་སོ་དེ། ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་མཚན་ཉིད་ཡོད་པ། དཔྱད་པ་བྱས་རེད་ཤག་ད་ད་ལྟ་འཇིག་རྟེན་ཉིད་ལས་ལོག་པར་རྣམ་པར་གཞག་ཟེར་གི་འཇིག་རྟེན་པའི་ཤེས་པ་སྦྱོར་བ། འདི་སྐད་ཆ་བཤད་དེ་དགོས་རེད་ད། རྩ་བ་ཁོ་རང་ནང་ལ་རེད་བ། ཡང་ལོག་གི་ཁྱད་པར་ཕྱེ་ས་གི་ཤེས་པ་གང་གི་གང་ལ་ལྟོས་ཏེ་ཡང་ལོག་གཉིས་ཀྱི་ཁྱད་པར་ཕྱེ་ས་གི་ཤེས་པ་ཅིག་མཁྱེན་དགོས་རེད་བ། མཁྱེན་ཏེ་དེ་ཁོ་ན་ཉིད་ལ་མངོན་དུ་མ་ཕྱོགས་པའི་ཐ་སྙད་པའི་ཚད་མ་ར་ཅིག་བཞག་དགོས་ངེས་རེད་ཟེར་ཞུ་དོ། དེ་ཁོ་ན་ཉིད་ལ་མངོན་དུ་མ་ཕྱོགས་པའི་ཐ་སྙད་པའི་ཚད་མས་ལོག་པར་འཇོག་ནུས་མི་ནུས་ག་ནས་བཞག་དགོས་ཟེར་ཞུ་དོ། ད་སྔོ་འཛིན་མིག་ཤེས་དེ་ཁོ་ཡུལ་ཅན། ག་རེ་ཟ། དོན་ལ་ཡུལ་ཅན་ལོག་པ་ཆགས་བསྡད་ཡོད་རེད་ད་དེ། སེམས་ཅན་ང་རང་ཚོ་རྒྱུད་ཀྱི་སྔོ་འཛིན་མིག་ཤེས་དེ་དོན་ལ་ལོག་པ་ཨེ་ཡིན་ཟེར་ན། ཡིན། དོན་ལ་འཁྲུལ་པ་ཨེ་ཡིན་ཟེར་ན་ཡིན་ཟེར་དགོས་རེད་བ། ད་འཁྲུལ་པ་རྟོགས་ཡ་དེ། དེ་ཁོ་ན་ཉིད་ལ་མངོན་དུ་མ་ཕྱོགས་པའི་ཐ་སྙད་པའི་ཚད་མས་དུས་ནམ་ཡང་རྟོགས་ཐུབ་ཀྱི་མ་རེད་དེ། སྔོན་པོའི་ཡིན་ལུགས་ལ་དཔྱད་དགོས་རེད་དེ། སྔོ་འཛིན་མིག་ཤེས་སྔོན་པོ། སྔོན་པོ་རང་གི་མཚན་ཉིད་གྲུབ་པ། སྣང་ཞིང་སྣང་བ་སྣང་དུ་ཡོད་རེད་བ། སྣང་བ་དེ་བསྙོན་མེད་བྱས། སྣང་བ་དེ་བསྙོན་མེད་བྱས། ད་སྣང་བ་ལྟར་དུ་གྲུབ་མ་གྲུབ་དཔྱད་ནས་རེད་བ། ཨ་ནི་སྣང་བ་ལྟར་དུ་འཁྲུལ་པ་རྟོགས་དགོས་རེད་བ། རེད་བ་ཡ། ད་སྔོ་འཛིན་མིག་ཤེས་ལ་སྔོན་པོ་རང་གི་མཚན་ཉིད་གྲུབ་པ་སྣང་བ་ལྟར་དུ་གྲུབ་མ་གྲུབ་དཔྱད་པ་ད་ག་རང་སྔོན་པོའི་གནས་ལུགས་ལ་དཔྱད་འགྲོ་དགོས་རེད་ད། རེད་བ། སྔོན་པོའི་གནས་ལུགས་ལ་དཔྱད་འགྲོ་རེད་ད། ད་སྔོ་འཛིན་མིག་ཤེས་ཀྱིས་ཁོ་སྔོན་པོ་མཐོང་ཡོང་དུས། ཁོ་སྣང་ཙམ་གྱིས། སྣང་ཙམ་གྱིས་ནི། ཁོ་རང་། དེ་ཚོར་འདུ་སྔོན་པོ་རེད་བཞག་ཟེར་རོ། དེ་ཚོར་འདུ་སྔོན་པོ་རེད་བཞག་ཟེར་བློ། ཁོ། ཡིད་ཀྱི་རྣམ་ཤེས་ལ་མར་རྩིས་སྤྲད་ཀྱི་རེད་མ་གཏོགས་རོ། ད་གང་ཞིག་ཕ་གི་ལ། སྣང་སྣ་ཚོགས་ཚོགས་དྲུག་གི་བཞི་མདོ་འགྲུབ་པ་འཇོག་འདི་ནང་མར་གཡུག་ཡོང་གི་རོ། རོ། དེ་ན་སླེབས་སོང་ན། ཁོ་དྲན་པ་ནང་ལ། དྲན་པ་གི་ཁྱབ་ཁོངས་ནང་ལ་བསྡད་བསྡད་ཀྱི་རོ། རོ། དྲན་པ་གི་ཁྱབ་ཁོངས་ནང་བསྡད་དུས་ཁོ་མགོ་ནས་མགོ་ནས་ང་ཚོ་གློག་བརྙན་འདྲ་པོ་ཞིག་བསྟན་ཡ་འདུག་བ། རོ། ཁོ་འདས་པ་དེ་ཡང་ནས་ཡང་དུ་ཁོ། ཁོ་ག་རེ་ཟ། བསྐྱར་དྲན་བྱས་ཡོད་རེད་བ། མགོ་ནས་མགོ་ནས་དྲན་ཡོད་རེད་བ། འོ་ད་དེ་མ་ཁོ་སྣང་ཙམ་གྱིས་ཁོ་རྩིས་སྤྲད་ཀྱི་རེད་མ་གཏོགས་འདི་ལ་དཔྱད་པ་གང་བྱེད་ཀྱི་རེད་ཟེར་ན་བྱེད་ཀྱི་མ་རེད་བ། ད་དཔྱད་པ་བྱེད་ཀྱི་མེད་དུས་ཁོ་སྔོ་འཛིན་མིག་ཤེས་དེ། སྔོ་འཛིན་མིག་ཤེས་དེ་གིས། རང་གི་འཇུག་ཡུལ་དུ་གྱུར་པའི་ཚད་མ་སོང་ས་གི་སྔོན་པོ། སྣང་ཙམ་གྱི་སྔོན་པོ་དེ་ལ་ཚད་མ་སོང་དགོས་རེད། རེད་བ། སྣང་ཙམ་གྱི་སྔོན་པོ་དེ་ལ་ཚད་མ་སོང་དུས། དེ་ལ་དཔྱད་པ་གང་བྱེད་ཀྱི་མི་འདུག་བ། ཁོ་སྣང་ཙམ་གྱིས་ཁོ་ཚེ་འདེང་སོ་རུ་ཆུག་གོ། རེད་བ། སྣང་ཙམ་གྱིས་ཁོ་ཚེ་འགྲོ་སོ་རུ་ཆུག་འདུག་བ། ང་ཚོ་ཁོ། ཅིག་ཚ་དྲོག་འདུག་ལྟ་དུས་ཙམ་པ་དང་ཁོ། འདི། ལྕེའི་རྣམ་ཤེས་ཀྱི་ཁོ་རེད་བ། ད་ག་རང་ཚ་དྲོ་བཞག་སོང་བསམ་ནས་དྲོ་མི་འདུག་བསམ་ཞིག་ཅིག་ཅིག་མ་འདུག་ཅིག་དེ་ལས། ཅིག་དྲོ་འདུག་མི་འདུག་ཅིག་ཅིག་ཅིག་དཔྱད་དགོས་ཀྱི་རེད་བ། དེ་ལ་དཔྱད་དགོས་ཀྱི་འདུག་ཨ། དཔྱད་པ་བྱེད་དགོས་རེད་བ། ད་ཐེངས་མ་དང་པོ་མཐོང་ནས། ཁོ་ཚ་དྲོ་ཡང་ཚད་མ་རེ་ཞིག་ཡིན་ནས་ཁོ་ཚ་དྲོ་ཡོད་མེད་ཏག་ཏག་ཅིག་ཁོ་ལ་ལན་རག་མ་སོང་ན་ག་རེ་བྱས་རེད། ཡང་བསྐྱར་མཐོང་ཡ་རེད་ད། ཡང་བསྐྱར་མཐོང་ཡ་རེད་མ་གཏོགས་ད་གིན་མཐོང་ཚར་ཡ་གི་བྱ་དེ་ལས་དེ་དཔྱད་དེ་གལ་ཡོད་མ་རེད་ད། རེད་བ། ཁོ་ཡང་བསྐྱར་མགོ་འདི་ལ་དཔྱད་ས་གལ་མེད་བ། གྲོད་ཁོག་དེ་འགྲོ་སོང་ན་ཧ་གོ་མ་རེད་བ། འོ་འདི་བྱེད་དུས་ཨ་ནི་འདི། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ག་འདྲ་ཞིག་རེད་ཟེར། ཐ་སྙད་དཔྱོད་བྱེད་ཀྱི་ཚད་མ། སྔོ་འཛིན་མིག་ཤེས་དེ། རེད་བ། ད་ང་ཚོ་བདེན་གཉིས་འགྲེལ་བཤད་རྒྱག་དུས་ཙམ་པ་མཚན་ཉིད་སྒང་ལ་ཕར་ཕྱིན་ནས་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་གང་ཞིག་རེད་བ། ཨ་ནི། དེ་རང་ཉིད་ལ་ལྟོས་ཏེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མར་སོང་བ། ཀུན་རྫོབ་བདེན་པའི་མཚན་ཉིད་ཟེར་གསུང་དགོས་རེད་བ། དེ་རང་ཉིད་ལ་ལྟོས་ཏེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ། སྔོན་པོ་རང་ཉིད་ལ་ལྟོས་ཏེ་རང་ཉིད་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་སོང་བ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་སོང་བ་ཡིན་ད་དེ། ཐ་སྙད་དཔྱོད་བྱེད་ཀྱི་ཚད། ཇི་ལྟར་ཕ་གིའི་ཚིག་ཟུར་གྱི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཞེས་པའི་ཐ་སྙད་དེ་ག་རེ་ལ་བཞག་དགོས་རེད། ད་དངོས་གནས་དེ་ང་ཚོ་ཐ་སྙད་འདོགས་པའི་ག་ཡིན་དགོས་ཀྱི་ད། འདི་སྔོན་པོའོ་སྙམ་པའི། འདི་སྔོན་པོའོ་སྙམ་པའི། སྔོ་འཛིན་རྟོག་པ་སྦྱོར་བ། འདི་སྔོན་པོའོ་སྙམ་པའི་སྔོ་འཛིན་རྟོག་པ་འདི་སྔོན་པོ་སྒྲུབ་བྱེད་ཀྱི་ཚད་མ་ཆགས་བསྡད་ཡོད་རེད། སྔོན་པོ་སྒྲུབ་བྱེད་ཀྱི་ཚད་མ་ཡོད་ན་མེད་ན་འདི་ཆགས་བསྡད་ཡོད་ས་རེད་བ། ད་འདི་གིས་འདི་སྔོན་པོའོ་སྙམ་པ་ཙམ་གྱིས། ཐ་སྙད་དུ་སྔོན་པོ་ཞེས་པའི་ཁ་དོག་དེ་གི་ཆ་ཁོ། བསྙོན་མེད་དུ་བྱ་བ་བྱས་འགྲོ་བ་ཞིག་ཁོ་རང་། རེད་བ། ཁོ་ཐ་སྙད་བཏགས་ཙམ་ཁོ་འདི་སེམས་འདུག་པ་ཅིག་ནི་བྱ་བ་བྱས་འགྲོ་བ་ད་དེར། ཁོ་དེ། སྔོ་འཛིན་མིག་ཤེས་ཀྱིས། ད་ང་ཐ་སྙད་དེ་རྟོག་པས་སྦྱར་བཞག་རེད་མ་གཏོགས་སྔོ་འཛིན་མིག་ཤེས་ཟེར་དེ་མིག་ཤེས་སྒང་ལ་འགྲོ་དུས་ཙམ་པ་ནི། ཁོ་རང་། ཁ་དོག་གི་ངོས་འཛིན་གང་ཡང་བྱེད་དགོས་མ་རེད། རེད་བ། ཁ་དོག་ངོས་འཛིན་གང་ཡང་བྱེད་དགོས་མ་རེད་ཁོ་ཅི། ཕ་གི་ལ། ཁ་དོག་ཅིག་ཐ་སྙད་སྦྱར་ས་གི་དངོས་པོ་ཅིག་ཁོ་སྣང་བསྡད་ཡོད་མ་རེད་ཅིག་རེད་བ། ཁ་དོག་ཟེར་དེ་རྟོག་པས་སྦྱར་རེད་བ། རྟོག་པས་མིང་སྤྲད་རེད་བ་ཡ། ད་སྐད་ཡིག་གཞན་པ་ནང་འགྲོ་ན་ཁོ། ཐ་སྙད་དུ་འགྱུར་འགྲོ་གི་རེད་བ། རེད་བ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར་ཐ་སྙད་དེ། ཁོ་རང་སྔོན་པོ་ཞེས་པའི་བརྗོད་བྱའི་སྒྲ་ཡི་ཐ་སྙད་དེ་ལ་གོ་གི་ཡིན་ན་ག་རེ་གོ་གི་ཡིན་ན། ད་ཁོ་རང་དེ། སྔོ་འཛིན་རྟོག་པས་བྱས་ཙང་། སྔོན་པོ་ཞེས་ཐ་སྙད་ཅིག་སྦྱར་ནས། ཁོ་ཐ་སྙད་དེ་སྦྱར་ནས་ཁོ་ཕ་གི་ལ་ཐ་སྙད་སྦྱར་ས་གི་དངོས་པོ་དེ་དང་ཁོ་གཉིས་མིང་དོན་གྱི་འབྲེལ་བ་དེ་སླེབས་ཀྱི་རེད་བ། མིང་དོན་གྱི་འབྲེལ་བ་སླེབས་དུས་ཙམ་ནས་རྟོག་པས་དེ་ལ་དཔྱད་པ་དེ་བྱས་ཡོད་རེད་ཁོ་ལ། རགས་པ་ཙམ་གྱི་དཔྱད་པ་ཅིག་བྱེད་ཀྱི་ཡོད་རེད་བ། དེ་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར་འདི་ལ་གོ་དགོས་ངོ་སོ་རེད། ཕྱོགས་གཅིག་ལྟ་ན། སྔོ་འཛིན་མིག་ཤེས་ཀྱི་ཁོ་སྔོ་འཛིན་མིག་ཤེས་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར། སྔོ་འཛིན་མིག་ཤེས་དངོས་པོ་ལ་དཔྱད་ཀྱི་མ་རེད་བ། དཔྱད་ཀྱི་རེད་བ། དཔྱད་བརྗོད་རེད། སྔོ་འཛིན་མིག་ཤེས་ཀྱིས་དཔྱད་ལབ་ན་དེ་ནི་འདི་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་གི་དབང་པོ་དེ་སྔོན་པོར་དཔྱོད་ལབ་དགོས་པ་ཆགས་ཀྱི་རེད། དེ་ནི་མིག་དབང་གིས་སྔོན་པོར་དཔྱད་ཀྱི་རེད་བ། ལ། ཁོ་རང་དེ་ཤེལ་སྒོ་ནང་ལོགས་ལ་གཟུགས་བརྙན་ཆགས་ནང་བཞིན་རེད་བ། རེད་བ། ཤེལ་སྒོ་ནང་ལ་གཟུགས་བརྙན་བབས་ཡོང་དུས་ཁོ་གཟུགས་བརྙན་དེ་ཁོས་བཟུང་བསྡད་ཡ་དེ་རེད་མ་གཏོགས་ཅིག་གི། ཆགས་ས་གི་ཤེལ་སྒོ་དེ་གི་གཟུགས་བརྙན་ལ་བྱི་དོར་བྱེད་ཀྱི་མ་རེད་བ། རེད་བ། དེ་བཟོ་རུ་སྦྱིན་ཚུལ་རེད་ད། དེ་བཟོ་རུ་སྦྱིན་ཚུལ་རེད། གཉིས་ཉོར་ཚ་བ་འདུག་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཞེས་པའི་ཐ་སྙད་ག་རེ་ལ་བཞག་རེད་བ། ད་སྔོ་འཛིན་མིག་ཤེས་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་ཟེར་དགོས་ཀྱི་རེད་བ། ཡིན་ཟེར་གི་མ་ཡིན་ཟེར་གི། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་པར་ཐལ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་ན། དཔྱད་པ་བྱེད་མཁན་གྱི་ཚད་མ་ཅིག་ཡིན་པར་ཐལ་ཟེར་ན། དཔྱད་པ་བྱེད་མཁན་ཚད་མ་མ་ཡིན་པར་ཐལ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་མ་ཡིན་པར་ཐལ། ལ། ག་རེ་ཟ། རིགས་སུ་གནས་པ། ད་མཚན་ཉིད་པ་འོས་ཐོབ་ན་རིགས་གནས་སྦྱར་དེ་ཡ་རེད། ལན་མ་ཐེབས་ན་རིགས་གནས་སྦྱར་ཤ་འདྲི་ཡ་ཐག་ནི། རིགས་སུ་གནས་པ་ཡིན། ད་དཔྱད་པ་བྱེད་ཀྱི་མ་རེད། འོ་དེ་དཔྱད་པ་བྱེད་ཆོག་བྱེད་ད། ད་དེ་ནས་ང་འདི་ནས་མ་ག་རེ་གསུངས་འདུག་དེ་ཁོ་ན་ཉིད་ལ་མངོན་དུ་མ་ཕྱོགས་པའི། དེ་ཁོ་ན་ཉིད་ལ་མངོན་དུ་མ་ཕྱོགས་པའི་ཐ་སྙད་པའི་ཚད་མ། ཐ་སྙད་པའི་ཚད་མས་ལོག་པར་རྟོག་ན། འཇིག་རྟེན་པའི་ཤེས་པས་ལོག་པར་རྟོག་པ་ཡིན་ནོ་ཟེར་ཐག་གཅོད་བྱེད་ཀྱི་འདུག་ར། འོ་དེ་རེད། ད་དེ་ཁོ་ན་ཉིད་ལ་མངོན་དུ་མ་ཕྱོགས་པའི་ཐ་སྙད་པའི་ཚད་མས་ལོག་པར་རྟོག་དགོས་ཀྱི་ཡོད་དུས། ད་གིན་ཡི་གེ། བདེན་འཛིན་ཀུན་བཏགས་བཞག་དགོས་ར། ད་བདེན་འཛིན་ཀུན་བཏགས་ཆོས་ཅན། འཇིག་རྟེན་ཤེས་ངོ་ལ་ལྟོས་པའི་ལོག་པ་མ་ཡིན་པར་ཐལ། རེད་བ། ཡིན་པར་ཐལ། ཨ་ནི་འཕྲལ་གྱི་ཁྲོད་ཀྱི་གནོད་པ་ཡོད་པའི། འཕྲལ་གྱི་ཁྲོད་ཀྱི་གནོད་པ་ཡོད་པའི་ཡུལ་ཅན་ཡིན་པས་ཞེས་ལབ་དགོས་ར་ད། མ་ཁྱབ་ལབ་དགོས་རེད་ག་རེ། དེ་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་སྦྱོར་བ། བདེན་འཛིན་ཀུན་བཏགས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་དྲུག་པ། ཁ་ས་དབང་པོ་དྲུག་པ། ཡིད་ཀྱི་དབང་པོ་ལ། ཨ་ནི་རྒྱུ་མཚན་ལྟར་སྣང་དང་། གྲུབ་མཐའ་ངན་པས་བསླད་ནས། ཁོ་འཁྲུལ་པ་བྱུང་བ་ཡིན་པས་ཞེས་ལ་ད། རེད་བ། དེ་མ་ཡིན་པར་ཐལ། ད་བདེན་འཛིན་ཀུན་བཏགས་ཁོ་ལོག་པར་འཇོག་ཐུབ་ཡ་ལ། དེ་ཁོ་ན་ཉིད་ལ་མངོན་དུ་མ་ཕྱོགས་པའི་ཐ་སྙད་པའི་ཚད་མས་ལོག་པར་འཇོག་མི་ནུས་པའི་ཕྱིར། དེ་གི་ཞེན་ཡུལ་མེད་པར་རྟོགས་ཡ་དེ་ལས་དེ་ཁོ་ན་ཉིད་ལ་མངོན་དུ་ཕྱོགས་དགོས་པའི་ཕྱིར། ཨོ་གོ། འོ་དེ་ཚོ་དཔྱད་པ་བྱས་ན་འགྲིག་གོ་རེད། བདག་འཛིན་ལྷན་སྐྱེས་གཉིས་ཀྱིས་བཟུང་བའི་དོན་ལྟ་བུ་ནི་གནོད་པ་མེད་པའི་དབང་པོས་བཟུང་བ་ཞེས་པ་ཡིན་ལ། བདག་འཛིན་ལྷན་སྐྱེས་གཉིས་ཀྱིས་བཟུང་བའི་དོན་ལྟ་བུ་ནི་གནོད་པ་མེད་པའི་དབང་པོས་བཟུང་བ་ཞེས་པ་ཡིན་ལ་གསུངས་འདུག་བ། ད་ད་ལྟ་རྩ་བའི་སྐབས་སུ་ང་ཚོ་གནོད་པ་མེད་པའི་དབང་པོ་དྲུག་ནང་གཅིག་རེད་བ། གཟུང་བ་གང་ཞིག་འཇིག་རྟེན་ཕྱི་དོན་དེ་འཇིག་རྟེན་གྱི་ལོག་པར་རྣམ་པར་གཞག་ཟེར་ཞོ། གནོད་པ་མེད་པའི་དབང་པོ་དྲུག་ནང་གི་ད་ལྟ་འདི་ཁོངས་འགྲོ་དགོས་རེད་དེ། བདག་འཛིན་ལྷན་སྐྱེས་གཉིས་ཀྱིས་བཟུང་བའི་དོན་ལྟ་བུ། བདག་འཛིན་ལྷན་སྐྱེས་གཉིས་ཀྱིས་བཟུང་བའི་དོན་ལྟ་བུ་ནི། གནོད་པ་མེད་པའི་དབང་པོས་བཟུང་བ་ཞེས་པ་ཡིན་ལ། གནོད་པ་མེད་པའི་དབང་པོས་བཟུང་བ་ཡིན་ཏེ། སྐབས་དེ་གནོད་པ་ཡོད་མེད་ག་རེ་བརྩི་དགོས་རེད། འོ་དེ་ད། འཕྲལ་གྱི་ཁྲོད་ཀྱི་གནོད་པ་ཡོད། འཕྲལ་གྱི་ཁྲོད་ཀྱི་ གནོད་པ་ཡོད་མེད་སླེབས་མ་སླེབས་བརྩི་དགོས་ཀྱི་ཡོད་བ། ད་དེ་ལ་ཡ་བདག་འཛིན་ལྷན་སྐྱེས་གཉིས་སླེབས་བྱེད་ཀྱི་འཕྲལ་རྒྱུ་འཁྲུལ་རྒྱུ་མེད་པར་ཐལ་ཟེར་ན་མེད་ཟེར་དགོས་རེད་བ། རེད་བ། དེ་ཡིན་དུས་ཡ་བདག་འཛིན་ལྷན་སྐྱེས་གཉིས་ཀྱི་གཟུང་བའི་དོན་ལྟ་བུ་ལ་འཕྲལ་རྒྱུ་འཁྲུལ་རྒྱུ་གི་གནོད་པ་མེད་པ་ཡིན་པར་ཐལ། ད་ག་རེད། བདག་འཛིན་ལྷན་སྐྱེས་གཉིས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་དུ་གྱུར་པའི་ཡིད་ཀྱི་དབང་པོ་སྦྱོར་བ། ཡིད་ཀྱི་དབང་པོ་དེ་ལ་ཕུགས་ཀྱི་འཁྲུལ་རྒྱུ་ཁོ་ནས་སླེབས་ཡོད་རེད་མ་གཏོགས་འཕྲལ་གྱི་འཁྲུལ་རྒྱུ་གིས་སླེབས་ཡོད་མ་རེད་དེ། ད་འཕྲལ་གྱི་འཁྲུལ་རྒྱུ་གིས་སླེབས་ན་ག་འདྲ་སེ་སླེབས་དགོས་རེད། ཡང་མིན་ན་གྲུབ་མཐའ་ངན་པ་དང་། འོ་དེ། རྒྱུ་མཚན་ལྟར་སྣང་། གྲུབ་མཐའ་ངན་པ་དང་རྒྱུ་མཚན་ལྟར་སྣང་གིས་སླེབས་དགོས་རེད་བ། རེད་བ། ད་དེ་སླེབས་ཡོད་མ་རེད། ད་འདི་གྲུབ་མཐའི་དབང་གིས་འདི་བདེན་གྲུབ་ཁས་ལེན་མཁན་གྱི་རང་གཞན་གྱི་སྡེ་པ་དེ་ཚང་མ་ཁོ་ཚོ་ཁས་ལེན་དགོས་ཡ་ཆགས་ཡ་དེ། བདག་འཛིན་ལྷན་སྐྱེས་གཉིས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དེ་ཡོད་རེད་བ། རེད་བ། ད་དེ་གི་ཁོ་གཞི་རྩ་འདྲ་པོ་བྱས་ནས་ཨ་ནི་ཀུན་བརྟགས་དེ་ཁོ་བྱུང་ཡོད་རེད། རེད་བ། རེད་བ། ཁོ་ཀུན་བརྟགས་དེ་ད་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་འཐད་ལྡན་དུ་འགྲོ་ཡས་ཀྱི་ཁོ་གྲུབ་མཐའ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་བ། རེད་བ། ཆོས་ཀྱི་བདག་འཛིན་ཀུན་བརྟགས་ཀྱང་། ཆོས་ཀྱི་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་འཐད་ལྡན་དུ་སྒྲུབ་པའི་ཟེར་ཞུ་བ་ལྷ་ཤིང་ཉིན་མོ་ན་རེད་བ། ཞེན་ཡུལ་འཐད་ལྡན་དུ་སྒྲུབ་ཡ་དེ་དེ་རེད་ད་རེད་བ། ངའོ་སྙམ་པའི་ངར་འཛིན་ལྷན་སྐྱེས་ཀྱིས་ཇི་ལྟར་བཟུང་བའི་རང་ངོས་ནས་གྲུབ་པའི་བདག་ཟེར་ན་འགྲིག་གི་འདུག་བདེན་པར་གྲུབ་པའི་བདག་ཟེར་ན་འགྲིག་གི་འདུག་འོ་དེ་ནི་ཁོ་དོན་དངོས་པོའི་གནས་ཚུལ་ལ་ཡོད་པ་དེ་ཁོ་དཔྱད་པ་བྱས་ནས་ཁོ་དཔྱད་པ་བྱས་བཞག་པའི་ཁོ་བདག་འཛིན་ཀུན་བརྟགས་ཅིག་ཡོད་རེད་བ། བདག་འཛིན་ཀུན་བརྟགས་ལ་བཀོད་བཞག་པའི་རྒྱུ་མཚན་ཅིག་ཡོད་རེད་བ། རྒྱུ་མཚན་དེ་ལྷན་སྐྱེས་སྒང་ལ་ཁེལ་འགྲོ་དགོས་རེད་ད། དེ་བྱེད་དུས་ལྷན་སྐྱེས་ཀྱི་ཞེན་ཡུལ་དེ་བརྟན་དུ་གཏོང་དགོས་རེད་ད། རེད་བ། བརྒྱུད་ནས་རེད་ད་བརྒྱུད་ནས། བརྒྱུད་ནས་བདེན་འཛིན་ལྷན་སྐྱེས་ཞེན་ཡུལ་དེ་བརྟན་དུ་གཏོང་དགོས་ཡོད་རེད་ཟེར་བ། དེར་བཞག་གནོད་པ་མེད་པའི་དབང་པོས་གཟུང་བ་ཞེས་པ་ཡིན་ལ། འཇིག་རྟེན་པའི་བསམ་པ་རང་ག་བ་ལ་ལྟོས་ནས། འཇིག་རྟེན་པའི་བསམ་པ་རང་ག་བ་ལ་ལྟོས་ནས་ཡང་དག་པ་དང་བདེན་པ་ཡིན་མོད་ཀྱང་། བདེན་པ་ཡིན་མོད་ཀྱང་ཐ་སྙད་དུ་ཡང་མེད་དོ། ད་བདག་འཛིན་ལྷན་སྐྱེས་གཉིས་ཀྱི་འཛིན་སྟངས་ཀྱི་ཡུལ་དེ། འཇིག་རྟེན་པའི་བསམ་པ་རང་ག་བ་ལ་ལྟོས་ནས་ཡང་དག་པ་བ་བདེན་པ་ཡིན་པར་ཐལ། འཇིག་རྟེན་ཆོས་དངོས་ལ་ལྟོས་ནས། འཇིག་རྟེན་ཆོས་དངོས་ལ་ལྟོས་པའི་ཡ་དེ་ཡུལ་ཡང་དག་ཡིན་པར་ཐལ་ཟེར་ན་ཡིན་ལབ་དགོས་པ། རེད་བ། འཇིག་རྟེན་ཆོས་དངོས་ལ་ལྟོས་པའི་ཡུལ་ཡང་དག་ཡིན་ན། ཐ་སྙད་དུ་ཡོད་པས་མ་ཁྱབ་ཐལ། མ་ཁྱབ། ཡོད་ཟེར་ན། བདག་འཛིན་ལྷན་སྐྱེས་གཉིས་ཀྱི་འཛིན་སྟངས་ཡུལ་ཆོས་ཅན་ལབ་དགོས་རེད་བ། རེད་བ། བདག་འཛིན་ལྷན་སྐྱེས་གཉིས་ཀྱི་གཟུང་བའི་དོན་དེ་ཆོས་ཅན་ལབ་དགོས་རེད་བ་ད། བདག་འཛིན་ལྷན་སྐྱེས་གཉིས་ཀྱི་འཛིན་སྟངས་ཀྱི་ཡུལ། གང་ཟག་གི་བདག་དང་། ཆོས་ཀྱི་བདག་གཉིས་པོ་དེ། རེད་བ། འཇིག་རྟེན་པའི་བསམ་པ་རང་ག་བ་ལ་ལྟོས་ནས་ཡང་དག་པ་ཡིན་པར་ཐལ། འཇིག་རྟེན་པའི་བསམ་པ་རང་ག་བ་ལ་ལྟོས་ནས་བདེན་པ་ཡིན་པར་ཐལ། བདེན་པ་ཡིན་ཏེ། ད་ཚིག་གི་ཁྱད་པར་དེ་བྱས་ཡོད་མ་རེད་རོ། ཚིག་གི་ཁྱད་པར་དེ་བྱས་ཡོད་མ་རེད་དེ། བདག་འཛིན་ལྷན་སྐྱེས་གཉིས་ཀྱི་དངོས་པོ་དེ་ག་འདྲ་ཞེན་ཡོད་ན། དེ་ཞེན་པ་གཞིར་བཞག་ཅིག་གི་ཐོག་ནས་ཨ་ནི་ཆགས་སྡང་སྐྱེས་ནས་མི་ཚེ་སྐྱེལ་དགོས་པ་རེད་ད། དེ་ཡིན་ཤག་ཤག་བྱེད་དགོས་པ་རེད་ད། རེད་བ། ཁོ་འཇིག་རྟེན་ངའོ་སྙམ་པའི་བློ་སྐྱེས་དེ་ཡང་ང་དེ་ཁོ་ཡོད་ཤག་ཤག་འདྲ་བོ་བྱས་ནས་རེད་བ། ཡོད་ཤག་ཤག་བྱས་ནས་ཨ་ནི་ཁོ་ག་ཡིན་གོ། དེ་ནས་ང་དེ་ལ་གཅེས་སྐྱོང་བྱས་རེད་བ། ང་དེ་ལ་གཅེས་སྐྱོང་བྱེད་སྟངས་མ་འགྲིག་པ་བྱས་ནས་ང་དེ་ལ་གཅེས་སྐྱོང་དེ་ཁོ་མཐའ་ལྷུང་གི་གཅེས་སྐྱོང་ཟེར་ན་འགྲིག་གི་འདུག་རེད་བ། ཚད་ལས་བརྒལ་བའི་གཅེས་སྐྱོང་བྱས་རེད་བ། ཚད་ལས་བརྒལ་བའི་གཅེས་སྐྱོང་བྱས་ནས་དེ་ནས། སེམས་ཅན་གཞན་དག་མང་པོ་ལ་ཁོ་གནོད་པ་སྐྱེལ་རེད་བ། ཕྲག་དོག་བྱས་འགྲན་སེམས་བྱས་རེད་བ། ནས། འོ་ད་དེ་འདྲའི་བྱས་ནས་ཁོ་མི་ཚེ་དེ་སྐྱེལ་བསྡད་དགོས་ཡོད་རེད་བ། དེ་བྱེད་དུས་འཇིག་རྟེན་པའི་ཤེས་པ་རང་ག་བ་ལ་ལྟོས་ནས་ཀྱང་འདི་ཚོ་ཁོ། དོན་དངོས་པོའི་གནས་ཚུལ་ལ་ཡོད་ཤག་ཤག་འདྲ་བོ་ཅིག་བྱས་བཞག་གི་མི་འདུག་རེད་བ། ཇི་ལྟར་ ཞེན་པ་ནང་བཞིན་ཡོད་ཤག་ཤག་འདྲ་པོ་བྱེད་ཀྱི་འདུག་བ། དེ་ལ་རྒྱུ་མཚན་གྱིས་བཀོད་ཀྱི་ཡོད་མ་རེད་ད། དེ་ལ་རྒྱུ་མཚན་གང་ཡང་ཡོད་མ་རེད་བ། གྲུབ་མཐའ་དེ་འདྲའི་ངན་པ། གྲུབ་མཐའ་དེ་འདྲའི་སློབ་དཔོན་འདྲ་པོ་དེ་འདྲའི་ཅིག་དགེ་རྒན་འདྲ་པོ་བསྟེན་ནས་འདི་ཡོད་རེད་ད་ཟེར་དེ་འདྲའི་ལབ་རྒྱུ་ཁེལ་མ་རེད་བ། ད་འདི་ཡིན་དུས་ད་ལྟ་ང་ཚོ་བདག་ཆགས་དྲངས་མཁན་དང་རང་གཅེས་འཛིན་དྲངས་མཁན་དང་ཨ་ནི་འདི་ག་རེ་ཟ། ཆགས་སྡང་དྲངས་མཁན་གྱི་ངའོ་སྙམ་པའི་ངར་འཛིན་ལྷན་སྐྱེས། རང་གི་ངང་གིས་སྐྱེས་ཏེ་ངའོ་སྙམ་པའི་ངར་འཛིན་ལྷན་སྐྱེས་འདི་གི་འཛིན་སྟངས་ཀྱི་ཡུལ་ང་དེ་དགག་བྱ་ཆགས་ཏེ་བརྒྱ་ཆ་100་རེད་ད། དེ་ལས་བདེན་པར་གྲུབ་པ་དང་རང་ངོས་ནས་གྲུབ་པ་དེ་ཚིག་ག་རེ་གི་ཁྱད་པར་རྒྱག་ན་མ་རྒྱག་ན་དགག་བྱ་དངོས་གནས་འདི་ཆགས་བསྡད་ཡོད་ད། ད་དབུ་མའི་གཞུང་ནས་བཤད་པའི་རིགས་པ་འདི་ཚོ་གི་དེ་ལས་གཅིག་མ་གནོད་ན། ཨ་ནི་ང་ཚོ་འདི་ཚིག་གི་དགག་བྱ་དང་ཨ་ནི་བློས་བྱས་ཀྱི་དགག་བྱ་ཆགས་འགྲོ་རོ། ཁ་སང་ང་ཚོ་ཕ་གིའི་ལྟ་གྲུབ་ནས་ཡོད་པ་ནང་བཞིན་ག་རེ་གོ། ལ། ད། སྣང་ཞིང་སྲིད་པའི་ཤེས་བྱ་ཡི་དཀྱིལ་འཁོར་ན་ཨ་ནི། ཆོས་ཉིད་དོན་དམ་འོད་གསལ་གྱི་ནམ་མཁས་ཁྱབ། བརྗོད་བྲལ་དོན་གྱི་གནས་ལུགས་ཤིག་དེ་ན་གདའ། བློས་བྱས་སྤངས་ནས་སྟོང་སང་གི་ངོ་བོ་ལྟོས་གསུང་གི་ཡོད་པ། ད་དེ་ངའོ་སྙམ་པའི་ང་། ང་དཔེ་གལ་ཆེན་པོ་ཅིག་འདི་ང་མཁྲེགས་པོ་ཅིག་ང་ཚོ་གིས་བཟུང་བསྡད་ཡོད་རེད་བ། འོ་དེ་ཕར་སྟོང་དེ་སྟོང་སང་ཅིག་བཟོས་ནས་དེ་གི་འཛིན་སྟངས་བཤིག་ནས་ཁོ་དཔེ་ད་དེ་རྩ་བ་ཉིད་ནས་ཡོད་མི་འདུག་བསམ་བསམ་འདྲ་ཞིག་དེ་ག་ལ་ཅིག་གི་ཞུ་མ་སྐྱེས་ན། ཆགས་སྡང་རྩ་ནས་བཀག་མ་ཐུབ་ཡ་བརྒྱ་ཆ་100་རེད་འདུག་ད། རེད་བ། འོ་ན་དེ་འདྲ་ཡིན་ན། མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་ཚོ་ཨ་ནི་ང་དགྲ་བཅོམ་པ་ཡིན་སྙམ་པའི་ཚོར་བ་དེ་ག་འདྲ་སེ་སླེབས་རེད། དོན་ལ་དགྲ་བཅོམ་པའི་འབྲས་བུ་ཐོབ་ཡོད་མ་རེད་དེ། ཁོ་རང་དགྲ་བཅོམ་པའི་འབྲས་བུ་ཐོབ་སོང་བསམ་མཁན་དེ་ཡོང་འདུག་འདི་ག་འདྲ་སེ་སླེབས་རེད་ཟེར་ན། ཁོ་རང་ཚོ་གཞུང་ནས་བཤད་ཚར་བའི་ད་ག་རང་གཞི་བཞག་ཐོག་ནས་ད་ཁོ་རང་དེ་རེད་འདུག་བསམ། གནས་སྐབས། མེད་མེད། སོ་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 མ་ལྟ་དུས་ཉོན་མོངས་སྐྱེ་བ་ཁྱོན་ནས་མགོ་ཚོས་གོ་མ་རེད་ད། རེད་བ། ཉོན་མོངས་སྐྱེ་བ་ཁྱོན་ནས་མགོ་ཚོས་གི་མེད་ན། ཕྲ་ཡི་འཇིག་ལྟ་ཕྲ་མོ་དེ་གི། འདི་ཉོན་མོངས་རགས་པ་མང་པོ་དྲངས་བསྡད་ཀྱི་ཡོད་རེད་བ། རེད་བ། ཡང་མིན་ན་ནི། ཁོ་རང་ཕར་ཕྱོགས་དེ། མངོན་པ་ནས་བཤད་པའི་མི་རྟག་16་གཏན་ལ་ཕབ་ནས་ཁོ་བསྒོམས་ནས་རྣལ་འབྱོར་མངོན་སུམ་དུ་སྐྱེ་ཞི་གནས་དེ་ཚོ་འགྲུབ་ཡོང་དུས། ཕལ་ཆེར་དེ་ཚོ་ཁོ། མངོན་གྱུར་བ་སྤང་ལབ་རྒྱུ་ཡོད་ན་མེད་ན་མི་ཤེས་རེད་བ། དཔེར་ན་ང་ཚོ་དེ་ཨེ་འདྲ་ཞིག་ཡོད་བ། ཞིང་སེམས་ནང་ལས། འདི་ནི་སྒྲོ་འདོགས་དབེན་པ་ལ་འདུ་ཤེས་ཞེས་པ་ཡིན། གནོད་བྱ་གནོད་བྱེད་ངོ་བོའི་ཟེར་བྱ་བ། འདི་ཁ་ཐུག་ལས། སྒྲོ་འདོགས་མངོན་གྱུར་མེད་ཀྱང་། སེལ་ཡུལ་གྱི་ནི་འགལ་བ་སྤངས་པ་ཟེར་བྱ་བ་ས་བཅད་བྱ་བ། འདི་ཁ་ཐུག་དེ་ལས་ནི། ངེས་ཤེས་ཡོད་དུས་སྒྲོ་འདོགས་དངོས་སུ་མེད་པ་ནི། སྟོང་ཉིད་ཅིག་ཅར་མི་སྐྱེ་བའི་རྒྱུ་མཚན་གྱིས་རེད་མ་གཏོགས། གནོད་བྱ་གནོད་བྱེད་སོང་མ་ཡིན་ཟེར་གྱི་འདུག་བ་རེད་བ། དེ་ནི་སོ་སོ་ཅིག་ཡོད་ས་རེད་བ། དེ་འདྲའི་ཁོ་དེ་ང་ཚོ་ལ་གྱུར་བསྡད་པའི་འཇིག་ལྟ་ཕྲ་མོས་ཀྱིས་དྲངས་བཞག་པའི་ཐལ་འགྱུར་ཐུན་མོང་མིན་ཉོན་མོངས་རགས་པ་དེ་གས་དེ་གཉེན་པོ་བསྟེན་ནས་ཁོ་འགོག་པ་མ་རེད་དེ། མངོན་དུ་མི་འབྱུང་གི་བཟོ་འདྲ་བྱེད་དེ། མངོན་དུ་བྱུང་ན་དེ་ནི་ཁོ་ངོས་ཟིན་གྱི་རེད་ད། ངོས་ཟིན་ན་ད་ཁོ་རང་ང་དགྲ་བཅོམ་པ་ཡིན་ཟེར་ཏེ་སྐྱག་རྫུན་བཤད་རེད་མ་གཏོགས་ཅིག་གིས་མི་ཤེས་ལ་མི་རྫུན་བཤད་རེད་མ་གཏོགས་ཁོ་དེ། དགེ་སློང་ཡིན་ན་མི་ཤེས་ལ་མི་རྫུན་བཤད་རེད་ད། རེད་བ། འདི་ཆགས་ཀྱི་རེད་མ་གཏོགས། ད་མགོ་མ་ཚོས་ནས། རེད་བ། མགོ་མ་ཚོས་ནས་ཨ་ནི། དགྲ་བཅོམ་པའི་འབྲས་བུ་ཐོབ་མེད་པ་དེ། ཉོན་མོངས་ཕྲ་མོ་དེ་ཡོད་མེད་ངོས་མ་ཟིན་ཧ་མ་གོ་ནས་རེད་བ། ད་ཉོན་མོངས་ཐམས་ཅད་ཟད་སོང་བསམ་ནས་རེད་བ། ང་རང་དགྲ་བཅོམ་པའི་འབྲས་བུ་ད་ཐོབ་སོང་བསམ་ནས། མི་སྐྱིད་པོ་ཅིག་བསྡད་སྡོད་རྒྱུ་རེད་བ་ཡི་གེ་ལ། ང་ཚོ་ཁ་སང་རྩེད་མོ་རྩེ་རེད་བ། ཁྱོད་ཚོ་དགྲ་བཅོམ་པའི་འབྲས་བུ་ཐོབ་སོང་ན་ཨ་ནི་ཁ་འཛིན་མཁན་སློང་ག་སླེབས་སོང་ན། ངས་བསྡད་ན་འགྲིག་ཟེར། ང་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་སོང་དགོན་པ་མ་སོང་ཟེར་རེད་བ། ད་ག་སྐྱོ་དགོས་ཁྱད་མེད་ཟེར་ལབ་བཞག་འགྲིག་ཟེར་རེད་བ། སྐུ་མདུན་གྱིས་ནི་འགོག་བདེན་ཅིག་ཐོབ་སོང་ན་ནི་ང་ཅི་ཉེས་རྒྱབ་བསམ་གྱི་འདུག་ཟེར་འདི་དགོངས་པ་བཞེས་ནས་འདི་འདྲ་མང་པོ་གསུངས་གནང་གི་འདུག་དེ་དངོས་གནས་ཡིན་ས་རེད། འདི་འགོག་བདེན་ཐོབ་སོང་ན་ཁ་འཛིན་གྱི་དགེ་བསྐོས་སློང་ས་སླེབས་སོང་ན་ཉེས་ཀྱང་འགྲིག་གོ་རེད། རེད་བ། ད་ད་ལྟ་མངོན་པ་ནས་བཤད་པའི་དགྲ་བཅོམ་པ་འདི་ཚོ་ཁོ་རང་དེ། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་ཡག་གི་ཅིག་རེ་བ་འདྲ་ཅིག་བརྒྱབ་ན་གནས་ཚུལ་ལོགས་ཀ་རེད་མ་གཏོགས་ད་འགྲིག་ཚར་མི་འདུག་རོ་ཁོ་རང་། འོ་དེ་འདི་དོགས་པ་རེད་ད། ད་དེ་ང་ཚོ་ཉོན་མོངས་ཕྲ་རགས་ཀྱི་སྐད་ཆ་འོག་ལ་སླེབས་ཀྱི་རེད་བ། ཡི་གེ་རྟགས་ལ་འགྲོ་ཚར་བ་འདི་ཚོ་དཔྱད་པ་བྱ་ཡ་རེད། ད་གལ་ཏེ་ཡང་དག་པའི་ག་སོང་སོང་ད་ཡང་། ད་ཡང་ཅིག་དོགས་པ་སླེབས་ཀྱི་འདུག་ད། གལ་ཏེ་ཡང་དག་པའི་ཀུན་རྫོབ་མི་འདོད་པས། ད་ང་ཚོ་རེད་སོང་ང་། འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་དེ་ལ། ཐ་སྙད་དུ་ཡོད་པ་གཅིག་དང་མེད་པ་གཅིག་གཉིས་ཡོད་རེད་བ། ཐ་སྙད་དུ་མེད་པ་དེ་ག་རེ་བཞག་དགོས་རེད། ལ། བདག་གཉིས་ལྟ་བུ་དེ། བདག་འཛིན་ལྷན་སྐྱེས་གཉིས་ཀྱི་འཛིན་སྟངས་ཀྱི་ཡུལ་ཡོད་རེད་བ། དེ་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡུལ་ཡང་དག་ཡིན་པར་ཐལ། འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡུལ་ཡང་དག་ཡིན་ཏེ། འཕྲལ་གྱི་འཁྲུལ་རྒྱུ་གནོད་པ་མེད་པའི། རེད་བ། རང་གི་ཐོག་མ་བདག་རྐྱེན་ལ་འཕྲལ་གྱི་འཁྲུལ་རྒྱུ་གནོད་པ་མེད་པའི་ཤེས་པས་བཟུང་བའི་དོན་ཡིན་པའི་ཕྱིར། དེ་ལ་གོ་རྒྱུ་རེད་བ་ད། ད་ད་ལྟ་བདག་འཛིན་ལྷན་སྐྱེས་གཉིས་ཀྱིས་བཟུང་བའི་དོན་གསུངས་འདུག་བ། ད་ད་ལྟ་ཀུན་བརྟགས་དེ་ག་རེ་རེད་ཟེར་བ། བདག་འཛིན་ཀུན་བརྟགས་གཉིས་ཡོད་རེད་བ། གང་ཟག་བདག་འཛིན་ཀུན་བརྟགས་དང་ཆོས་བདག་འཛིན་ཀུན་བརྟགས་གཉིས་ཀྱིས་བཟུང་བའི་དོན་དེ། བཟུང་བའི་དོན་ལྟ་བུ་དེ། ཡ། འཇིག་རྟེན་པའི་བསམ་པ་རང་ག་བ་ལ་ལྟོས་ནས་ཡང་དག་པའམ། ཡ་བདེན་པ་མ་ཡིན་པར་ཐལ་ཟེར་སོང་ན། ལ། ག་རེ་ཟ། མ་ཡིན་ན་དེ་ནི། འཇིག་རྟེན་པའི་བསམ་པ་རང་ག་བ་ལ་ལྟོས་ནས་ཡང་དག་པ་བདེན་པ་མ་ཡིན་ན་དེ། འཇིག་རྟེན་པའི་བསམ་པ་རང་ག་བ་ལ་ལྟོས་ནས་ལོག་པ་ཡིན་པར་ཐལ་ཟེར་དགོས་རེད་བ། ཡང་དག་པ་དེ་གི་ལྡོག་ཕྱོགས་ལོག་པ་དེ་ཡིན་པར་ཐལ་ཟེར་ལབ་དགོས་རེད་བ། ཡིན་ན་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡུལ་ལོག་པ་ཡིན་པར་ཐལ། ཡུལ་ལོག་པ་ཡིན་ན་དེ་ཁོ་ན་ཉིད་ལ་མངོན་དུ་མ་ཕྱོགས་པའི། རེད་བ། ཐ་སྙད་པའི་ཤེས་པས་ཐ་སྙད་པའི་ཚད་མས་ལོག་པ་འཇོག་ཐུབ་པར་ཐལ་ཟེར་བ་དེ་རེད་ད། དེ་བྱེད་དུས་འདི་ནི་མར་ལྟ་དུས་ཙམ་པ་ནི་བདག་འཛིན་ལྷན་སྐྱེས་གཉིས་ཀྱིས་བཟུང་བའི་དོན་ལྟ་བུ་སོགས་དམིགས་ཀ་བྱེད་སྟངས་ལ་བལྟས་པ་ཡིན་ན་ཀུན་བརྟགས་དེ་ཁོ་ཅིག་ལོག་པ་སྟོན་ཚར་བ། ར་འཕྲོད་སོང་ཨ། འདི་དཔྱད་པ་གནང་དགོས་འདུག་ད། གལ་ཏེ་ཡང་དག་པའི་ཀུན་རྫོབ་མི་འདོད་པས་ཡང་ལོག་གཉིས་སུ་མི་བཞེད་ཀྱང་། གལ་ཏེ་ཡང་དག་པའི་ཀུན་རྫོབ་མི་འདོད་པས་ཡང་ལོག་གཉིས་སུ་མི་བཞེད་ཀྱང་། མ་རིག་པས་བསླད་པའི་ཡུལ་དང་ཡུལ་ཅན་རྣམས་ལོག་པའི་ཀུན་རྫོབ་ཏུ་ཅིའི་ཕྱིར་མི་འཇོག་ཅེ་ན། མ་རིག་པས་བསླད་པའི། མ་རིག་པས་བསླད་པའི། མ་རིག་བག་ཆགས་ཀྱིས་བསླད་པའི་ཡུལ་དང་ཡུལ་ཅན་རྣམས་ལོག་པའི་ཀུན་རྫོབ་ཏུ་ཅིའི་ཕྱིར་མི་འཇོག་ཅེ་ན། ད་མ་རིག་པས་བསླད་པའི་ཡུལ་ཅན་དུ་ཡོད་པ་རེད་བ། ད་མ་རིག་པས་བསླད་པའི་ཡུལ་ག་རེ་བཞག་དགོས་རེད། ཡུལ་དེ་ག་གོ་ཡ་ཡོད་རེད་པས། ད་ཅི་ཡི་གེ་རྟགས་ལ་ང་ཚོ་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ལོག་པ་བཞག་ཡོད་དུས་ཙམ་པ་ནི། འཕྲལ་གྱི་འཁྲུལ་རྒྱུའི་གནོད་པ་ཡོད་པའི་དབང་པོའི་ཤེས་པའི་དབང་པོའི་ཤེས་པ་དེ་ཡུལ་ཅན་ལོག་པ་བྱས་རེད་བ། ད་དེ་གི་ཡུལ་དེ། དེ་གི་ཡུལ་དེ། ཨ་ནི་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡུལ་ལོག་པ་བཞག་རྒྱུ་རེད་མ་གཏོགས། འཕྲལ་གྱི་འཁྲུལ་རྒྱུ་དེ་ཚོ་གིས་ཡུལ་ཡུལ་ཅན་གཉིས་ཀ་ལ་བསླད་ཟེར་ལབ་ཀྱི་རེད་པས། ཡུལ་ཡུལ་ཅན་གཉིས་ཀ་ལ་གནོད་པ་ཡོད་ལབ་ཀྱི་རེད་པས། ཧ་མ་གོ། ཡུལ་ཅན་དེ་ལ་གནོད་པ་ཡོད་རེད་བ། རེད་བ། དཔེར་ན། སྨིག་རྒྱུ་ཆུ་འཛིན་པའི་དབང་ཤེས་དེ་ལ། དེ་ཕྱེད་རྐྱེན་ག་རེ་ཟ་ཉི་མའི་འོད་བྱེ་ཐང་ལ་ཕོག་བསྡད་ཡ་ཡོད་རེད་བ། འོ་དེ་གིས་ནི་ཕྱེད་རྐྱེན་དེ་འཕྲལ་གྱི་འཁྲུལ་རྒྱུ་དེ་གིས་སྨིག་རྒྱུ་ཆུ་འཛིན་གྱི་བློ་སྐྱེ་གི་རེད་བ། སྨིག་རྒྱུ་ཆུ་འཛིན་གྱི་བློ་དེ་ལ་དབང་པོ་ལ་འཕྲལ་གྱི་འཁྲུལ་རྒྱུ་གནོད་པ་འདུག་བ། ཡིན་ན་སྨིག་རྒྱུ་ཆུ་ཡིན་པ་དེ་ལ་བསླད་ཟེར་ལབ་ཀྱི་མ་རེད་བ། རེད་བ། སྨིག་རྒྱུ་ཆུ་ཡིན་པ་དེ་ཐ་སྙད་དུ་ཡང་ཡོད་མ་རེད། རེད་བ། ཡུལ་ཅན་དེ་ལ་བསླད་རེད་མ་གཏོགས་ཅིག་གིས་ཡུལ་དེ་ལ་བསླད་ཟེར་ལབ་ཀྱི་རེད་བས། ལ། ལ། མ་བསླད་ཟེར་བ། ཡུལ་ཅན་ད་ཁོ་འཕྲལ་གྱི་འཁྲུལ་རྒྱུ་གི་འཕྲལ་གྱི་འཁྲུལ་རྒྱུའི་གནོད་པ་ཡོད་ན། འཕྲལ་གྱི་འཁྲུལ་རྒྱུའི་གནོད་པ་ཡོད་ན་ཁོ་ཅིག་ཐ་སྙད་དུ་ཡོད་ན་མ་གཏོགས་ཅིག་རེད་བ། རི་བོང་གི་རྭ་ནང་བཞིན་ཐ་སྙད་དུ་མེད་མཁན་ཅིག་ལ་འཕྲལ་གྱི་འཁྲུལ་རྒྱུ་གནོད་ཡ་ཡོད་རེད་པས། ལ། མེད་ལབ་དགོས་མེད་འགྲོ་རེད་བ། ད་དེ་ནི་ད་ལྟ་དེ་མ་རིག་བག་ཆགས་ཀྱིས་བསླད། མ་རིག་པས་བསླད་པའི་ཡུལ་དང་ཡུལ་ཅན་རྣམས་ལོག་པའི་ཀུན་རྫོབ་ཏུ་ཅིའི་ཕྱིར་མི་འཇོག་ཅེ་ན་ཟེར་ཏེ་དྲི་བ་ཞིག་དྲིས་ཀྱི་འདུག་ཡུལ་ག་རེ་བཞག་ཟེར། མ་རིག་པས་བསླད་པའི་ཡུལ་ག་རེ་བཞག་ཡུལ་ཅན་ག་རེ་བཞག་དཔེར་ན། སྔོ་འཛིན་མིག་ཤེས་དེ་མ་རིག་པས་བསླད་པའི་ཡུལ་ཅན་རེད་བ། དེ་གི་ཡུལ་སྔོན་པོ་དེ་མ་རིག་པས་བསླད་པའི་ཡུལ་ཡིན་ཟེར་ལབ་དགོས་རེད་པས། ལ། སྔོན་པོ་དེ་མ་རིག་པས་བསླད་རེད་པས། ཁ་ཤས་ནས། རྙོག་དྲ་བཟོ་མཁན་ཚང་མ་ཡུལ་ཅན་འདི་རེད་བ་ཡ། ཡུལ་དེ་ཚོ་ཁག་གང་མེད་བ། ཡུལ་ཁོ་རང་ཁོ་རང་གི། ཡུལ་དེ་ཚོ་ཁོ་རང་ང་ཚོ་དཔེར་ན། གང་ཞིག་དངོས་ཀུན་རང་བཞིན་གྱིས་རང་རང་ངོ་བོ་ལ་ནི་ཟེར་ཞུ་བ། དེ་ནང་བཞིན་བྱས་ནས་ཁོ་རང་སོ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 ་གི་གནས་སྟངས་གནས་ལུགས་ག་རེ་ཡིན་ན་དེ་སྒང་ལ་བསྡད་སྡོད་ཁོ་རང་། སོ་སོ་སོ་གི་ས་ཁོངས་ས་སོ་སོ་ཟེར་ནས་རྙོག་དྲ་མེད་ཡ་བྱས་ནས་བསྡད་སྡོད་ཁོ་ཡུལ་དེ་ཚོ། རྙོག་དྲ་ག་ནས་སློང་རེད། ཡུལ་ཅན་ནས་བསླངས་རེད་བ་རྙོག་དྲ། ལྟ་མཁན་དེ་ཡུལ་ལྟ་མཁན་དེ་གི་རྙོག་དྲ་བཟོས་རེད་བ། འོ་འདི་བཟོ་གི་ཡོད་དུས་ནི་ང་ཚོ་ག་རེ་ཟ། སྤྱོད་འཇུག་ཚིག་དེ་ག་རེ་ཟ། ཚིག་དེ་ག་རེ་ཟ། ས་སྟེང་ཐམས་ཅད་ཀུ་ཡོད་པ་དེ་ཉིད་ཀུ་ཡོད་ག་ལ་ལང་། རེད་བ། ཨ་ནི། ལྷམ་མཐིལ་ཙམ་གྱིས་ཀུ་ཡོད་ན། ས་སྟེང་ཐམས་ཅད་གཡོ་དང་འདྲ་ཕྱིར་ཡ། དེ་ག་རེ་ཟེར་དགོས་རེད། ལ། འོ་དེ། ས་གཞི་དེ་ད་ཚོ་རྐང་པ་ལ་ནི་ཚེར་མ་ཟུག་པའི་སྒོ་སྡུག་བསྔལ་ལས་སྐྱོབ་ཡག་གི་ཆེད་དུ་ས་གཞི་ཐམས་ཅད་ཀུ་ཡོད་གཡོ་དགོས་མ་རེད་ཟེར་ད། བ། དེ་གཡོ་ཐུབ་ཀྱི་ཡོད་མ་རེད་ད་དེ། གཡོ་ཐུབ་ན་གཡོ་ཐུབ་ན་གཡོ་དགོས་མ་རེད། གཡོ་ཐུབ་ཡག་ཁོ་རང་ཡོད་མ་རེད་ཟེར་བ། ཀོ་བས་འདང་གི་མ་རེད། ཀོ་བ་འདང་གི་མ་རེད་ད་དེ། ནི་ག་རེ་བྱེད་དགོས་རེད། རྐང་པ་ཁེབས་ཅིག་ཁོ་རང་ཀོ་བ་དེ་གི་གཡོ་བྱས་ན་ས་སྟེང་ཐམས་ཅད་གཡོ་བ་དང་གཅིག་པ་རེད་ཟེར་ད། རེད་བ། འདི་ཡུལ་ཅན་སེམས་འདི་བཟོ་བཅོས་རྒྱབ་ཞུ་དེ་ཁྱེད་རང་ཕ་གི་ལ། ཡུལ་རེ་རེ་ནས་བཟོ་བཅོས་རྒྱག་ག་འགྲོ་གི་མ་རེད། ཚང་མ་བཅོས་འགྲོ་གི་རེད་ད་དེ་རེད། འོ་འདི་ན་འདི་ནང་བཞིན་བསམ་བཏང་ཡ་རེད་བ། ད་ཡུལ་འདི་སླེབས་པ་འདི་ག་འདྲས་བཞག་ཧ་མ་གོ་ད་དཔྱད་པ་བྱེད། སྤྱིར་བཏང་ང་ལྟ་ལ་ཡི་གེ་ཟག་བཅས་ཟག་མེད་སྐད་བཤད་དུས། མ་རིག་པའི་བློས་མ་བསླད་ཅིག་བཞག་བཞག་རེད་བ། ཁོའི་འདུས་པའི་ཆོས་ཚང་མ་ལ་འདུག་ཟག་བཅས་རེད་བ། ཟག་བཅས་ཡིན་ན་མ་རིག་པས་བསླད་པས་ཁྱབ་ཟེར་ལབ་དགོས་རེད་ག་རེ། ད་བསླད་མ་རིག་པས་བསླད་ཟེར་ཡ་དེ་གི་གོ་བ་དེ་ཡག་པོ་ཞིག་རག་གི་མི་འདུག་རྒྱུ་བྱས་པ་ལ་ཟེར་ན་ནི། ཚང་མ་འདི་གི་རྒྱུ་བྱས་ནས་བྱུང་བསྡད་ཡོད་རེད། རེད་བ། ཅིག་ཡུལ་འདྲ་བོ་ཅིག་སྣང་སྟངས་མ་འགྲིག་ནས་ཁོ་ཅིག་ཁོ་ཕར་འཁྲུལ་བཅུག་པ་སྐད་ཆ་ཡིན་ན་ནི། ཁོ་ཡུལ་ཅན་དེ་བསླད་རེད་མ་གཏོགས་ཅིག་ཡུལ་བསླད་ཡོད་མ་རེད། ཁོ་ཡུལ་ཅན་གྱི་སྣང་ཚུལ་དེ་ལ་ཁོ་གི་རྐྱེན་དེ་གི་བསླད་བྱེད་ཀྱི་ཁོ་འཁྲུལ་རྒྱུ་དེ་གི་ཁོ་དབང་བསྒྱུར་བྱས་ནས་ནོར་འཁྱོག་ཅིག་བཟོས་ཡོད་རེད་བ། ཡུལ་ཅན་སྒང་ལ་བཟོ་དགོས་རེད་མ་གཏོགས་ཡུལ་སྒང་ལ་བཟོ་ཐུབ་ཀྱི་མ་རེད། ཡུལ་སྒང་ལ་བཟོ་ཐུབ་ན་ཨ་ནི་དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་ཡོང་གི་རེད་ནི། རེད་བ། ཁོ་དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་པ་གཙོ་བོ་དེ། དྲི་མེད་ཀྱི་ཡུལ་སྒང་ལ་རྣམ་རྟོག་གིས་སྒྲོ་བཏགས་ནས་ག་ཚད་ག་ཚད་ལོག་པ། ཡིན་པ་མ་ཡིན་པ་མ་ཡིན་པ་ཡིན་པ་ཡོད་པ་ལས་མེད་པ་མེད་པ་ལས་ཡོད་པ་སྒྲོ་སྐུར་དང་ག་རེ་མོ་ག་རེ་བྱས་ན་ཡང་། ཡུལ་གྱི་གནས་ལུགས་འདི་ལ་འགྱུར་བ་བཏང་ཐུབ་ཀྱི་མེད་པ་རེད་བ། ག་དུས་ཡིན་ན་ཁོ་རང་གཏན་འཇགས་བསྡད་ཀྱི་ཡོད་རེད་བ། ད་དཔེར་ན། མི་གཞན་པ་གིས་ཨ་ནི་སོ་སོ་ལ་ཡ་ཨ་ནི། ཨོ་ཁོ་རྐུ་མ་རེད། ཁོ་ཇག་པ་རེད། ཁོ་སྡུག་ཅག་རེད་རོ། ད་ག་ཚད་མོ་ག་ཚད་ལབ་ན་ཡང་དེ་བཞིན་གཤེགས་པ་ལ་དེ་འདྲའི་ཁོ། མི་སེམས་ཅན་ཐམས་ཅད་ཀྱིས་འདི་འདྲ་བྱས་ནས་སྒྲོ་སྐུར་བྱས་ན་ཡང་། འགྱུར་བ་བཏང་ཐུབ་ཀྱི་མ་རེད། ཁོ། དངོས་པོ་ལ། ཁོ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རེད་བ། སྐྱོན་ཅི་ཡང་ཡོད་པ་བཟོ་ཐུབ་མ་རེད་བ། ད་ང་རང་ཚོ་འདྲ་པོ་ཅིག་ལ་འདི་ནི་སྐྱོན་བརྗོད་བྱས་སོང་ན། སྣེ་འདྲ་པོ་ཅིག་མ་འཁྱག་ནས་ཨ་ནི། རེད་བ། སྣེ་འདྲ་པོ་ཅིག་མ་འཁྱག་ནས། སྟབས་ཉེས་ན་རང་ཤི་རྒྱག་ཉེན་ཁ་ཡོད་རེད་ད། མི་ཚང་མ་ང་ལ་འདི་འདྲ་ལབ་གི་འདུག་ལབ་ནི་རེད་བ། སོ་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 ཚོད་མ་ཐིག་ནས། དངོས་གནས་ང་སྡུག་ཅག་ཞེ་པོ་ཅིག་མིན་འགྲོ་བསམ་འདི་འདྲ་དྲན་ཉེན་ཁ་ཡོད་རེད། རེད་བ། སོ་སོ་རང་ས་སོ་སོ་དང་གི། གང་ཞིག་དངོས་ཀུན་རང་བཞིན་གྱིས་རང་རང་ངོ་བོ་ལ་གནས་པ་སོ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 ་རང་ཚུགས། ག་འདྲ་ལབ་དགོས་རེད། རང་ཚུགས་ཟིན་པོ་བྱས་ནས་ད། ཁོ་དཔང་པོ་གཉིས་ཀྱི་གཙོ་བོ་གསུངས་སོང་བ་ནང་བཞིན་རེད་བ། རང་གིས་རང་དཔང་པོ་བྱས་ནས་ད་དངོས་གནས་ང་དེ་ལས་ཡིན་གྱི་རེད་ཟེར་བ། ད་དངོས་གནས་ལས་འདྲ་བོ་ག་ཡིན་ན་ཅིག་ཡིན་གྱི་རེད་ཟེར་ད། རྣམ་དག་མེད་ཟེར་ནས་དཔེ་ཡག་པོ་ཅིག་བསྡད་ཐུབ་དགོས་རེད་བ། མདོ་དོན་མཐའ་དེ་ལ་ཡོད་རེད། ང་ཚོ་བཀའ་གདམས་པའི་ཕུགས་ནོར་བཅུ་ཟེར་རྒྱུ་བ། གོ་མྱོང་། ཇོ་བཀའ་གདམས་པའི་ཕུགས་ནོར་བཅུ་ཉམས་བཞེས་གནང་གི་འདུག་བ། སྐྱབས་སུ་མཆི་རོ། དང་པོ་དེ་བུད་རྙེད་ཐོབ་གསུམ་ཟེར་རྒྱུ་རེད། མི་གྲལ་ནས་བུད། རོ། ཁ་ས། ཨ་ནི་ཕྱི་གྲལ་རྙེད། ལྷ་གྲལ་ཐོབ་ཟེར་དགོས་རོ། མི་གྲལ་ནས་བུད་ན་ཡག་ཤོས་རེད་ཟེར། ད་ཉམས་ལེན་དངོས་གནས་བྱེད་མཁན་ཡིན་ན། དེ་བ་འཇིག་རྟེན་ན་ཡར་བསྡད་ནས་རོ། ཏོག་ཙམ་ཅིག་ཁོ་ཡར་ཅིག་རེད། ད་འཇིག་རྟེན་དང་མཐུན་པ་བྱས་ནས་ཡར། དེ་བ་ཡར་ཅིག་ཨུ་ཚུགས་ལྟ། དེ་བ་ཡར་ཅིག་རྐུབ་བཀྱག་འདྲ་ཅིག་ནས་བསྡད་ས་ར་ལྟ་ཅིག་བྱེད་དགོས་རོ་ང་ཚོ། འོ་དེ། དེ་ནི་མར་བུད་གང་ཐུབ་ལྟ་དགོས་རོ། འོ་དེ་འདྲ་ཉམས་ལེན་ཡོད་ན། སུས་བརྙས་བཅོས་བྱས་ནས་ཉག་ས་མེད་ཟེར་ད། ད་ད་ལྟ་ང་ཚོ་དཔའ་འདོད་ངོ་ཚ་སོ་སོ་ལ་དེ་ཅིག་ཡོང་བསྡད་ཡ་དེ། འཇིག་རྟེན་ནང་ལ་ཡར་ཅིག་ཨུ་ཚུགས་བཏང་ནས་ཅིག་ཡོད་རེད་བ། འཇིག་རྟེན་ཆོས་བརྒྱད་ནང་ཡར་བསྡད་གི་ཅིག་བསམ་བློ་ཅིག་ཡོད་རེད་བ། འོ་འདི་བཟོས་བསྡད་དགོས་རེད་ད། ད་དེ་འདྲ་ཡོང་དགོས་ཁོ་རང་དེ། ལྷས་བྱིན་གྱིས་བཅོམ་ལྡན་འདས་ལ་སྐྱོན་ཁོ་ན་ཅིག་ཐ་འདྲ་ཞིག་མཐོང་བསྡད་ཀྱི་འདུག་དགེ་སློང་ལེགས་པའི་སྐར་མ་གིས་སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་རྐྱང་རྐྱང་ཞིག་མཐོང་བསྡད་ཀྱི་འདུག་དེ་ཡོང་དགོས་རེད་ད། བ། ད་སྐུ་མདུན་ལ་ཁ་ཤས་ཁ་ཤས་སྙིང་རྗེ་ཁོ་མཚན་སྨད་ཞུ་མཁན་འདི་ཚོ་གིས་ཅིག་སྐྱོན་རྐྱང་རྐྱང་ཞིག་མཐོང་བསྡད་ཡོད་ས་རེད་འདི་ཚོ་གིས། རེད་བ། ད་ཁོ་འཕྲལ་གྱི་འཁྲུལ་རྒྱུ་གི་ཅིག་སླེབས་ཚར་དུས། རེད་བ། འོ་དེ་འདི་ཆགས་འགྲོ་ད་ཁོ། ཁོ་ཡུལ་ཅན་འདི་ཁོ་སྐྱོ་ཚར་སོང་ན། ནི་ཁོ་ལྟ་སྟངས་དེ་ཚང་མ་ནོར་ནས་རེད་བ། ཡུལ་གང་ལ་ནི་མྱུར་དེ་ཚོ་སླེབས་ཀྱི་འདུག་བ། ད་ལྡང་གི་འདི་རེད་ག་རེ་ཟ། ལྷམ་མཐིལ་ཙམ་གྱི་ཀོ་བ་དེ་གཡོག་མ་ཐུབ་ན། རེད་བ། ཡག་པོ་ཞིག་བཟོ་མ་ཐུབ་ན། དེ་ནས་བཟོ་ལྟ་དེ་ནས་ཚོ་ཀྱོག་འགྲོ་བ་བསམ་མ་ཐུབ་ན། ཨ་ནི་ཡུལ་ཚང་མ་གང་ལ་ཀྱོག་ཀྱོག་མཐོང་ཡོང་ཟེར། འོ་དེ་སྐྱེ་བ་དེ་འདྲའི་སྣང་ཆུང་བྱས་ང་ཚོ་ད་དེ་ན་ང་ཚོ་སྐད་ཆ་དེ་ག་རེ་སླེབས་རེད། མ་རིག་པས་བསླད་པའི་ཡུལ་དང་ཡུལ་ཅན་ཟེར། ཡི་གེ་རྟགས་ལས་ཟག་བཅས་ཟག་མེད་ཁ་ཐུག་ལས་ཡོད་རེད་བ། དེ་ཚོ་བསྡུར་དང་། མ་རིག་པས་བསླད་པའི་ཡུལ་དང་ཡུལ་ཅན་རྣམས་ལོག་པའི་ཀུན་རྫོབ་ཏུ་ཅིའི་ཕྱིར་མི་འཇོག་ཅེ་ན། ཀུན་རྫོབ་ནི་ཐ་སྙད་པའི་ཚད་མས་འཇོག་དགོས་པའི་ཕྱིར། ལོག་པའི་ཀུན་རྫོབ་འཇོག་ན་ཡང་དེ་ལ་ལྟོས་ནས་འཇོག་དགོས་ན། སྤྱིར་བཏང་བདེན་པ་གཉིས་ནང་ནས་ཀུན་རྫོབ་བདེན་པ་དེ་ཐ་སྙད་པའི་ཚད་མས་འཇོག་དགོས་རེད། རེད་བ། འོ་དེ་རེད། ཐ་སྙད་པའི་ཚད་མས་འཇོག་དགོས་པའི་ཕྱིར། ལོག་པའི་ཀུན་རྫོབ་འཇོག་ན་ཡང་དེ་ལ་ལྟོས་ནས་འཇོག་དགོས་ན། ཁོ་ལོག་པའི་ཀུན་རྫོབ་དེ་ཡང་། ཀུན་རྫོབ་བདེན་པའི་ཁྱབ་ཁོངས་ན། ཀུན་རྫོབ་བདེན་པའི་ཁྱབ་ཁོངས་ན་ཡོད་སོང་ཙང་ནི། ཁོ་འཇོག་པའི་ཚེ་ཐ་སྙད་པའི་ཚད་མས་འཇོག་དགོས་རེད་ཟེར་བ་དེ། འགྲོ་ས་དེ་མ་གཏོགས་མེད་པ་རེད། ལོག་པའི་ཀུན་རྫོབ་འཇོག་ན་ཡང་དེ་ལ་ལྟོས་ནས་འཇོག་དགོས་ན། མ་རིག་པའི་བག་ཆགས་ཀྱིས་བསླད་པ་ནི་འཁྲུལ་པར་ཐ་སྙད་པའི་ཚད་མས་མི་འགྲུབ་པའི་ཕྱིར་རོ་ཟེར། ད་མ་རིག་བག་ཆགས་ཀྱིས་བསླད་པའི་ཆ་ནས་ཁོ་འཁྲུལ་བསྡད་པའི་ཤེས་པ་དེ་ཚོ། བསླད་པའི་དབང་གིས་འཁྲུལ་བསྡད་མཁན་ཤེས་པ་དེ་ཚོ། ཁོ་འཁྲུལ་པ་འགྲོ་ཡ་དེ། ཁོ་ལོག་པ་འཇོག་ཡ་དེ། ཁོ་ཐ་སྙད་པའི་ཚད་མས་འགྲུབ་ཐུབ་ཀྱི་མ་རེད། ག་རེ་བྱེད་ཀྱི་རེད། དེ་ཁོ་ན་ཉིད་ལ་དཔྱད་དགོས་རེད། སྔོ་འཛིན་མིག་ཤེས་ལ་སྔོན་པོ་རང་མཚན་ཉིད་གྲུབ་པ་སྣང་བསྡད་ཡ་དེ། རེད་བ། སྔོན་པོ་རང་མཚན་ཉིད་གྲུབ་པ་སྣང་བསྡད་ཡ་དེ། མ་རིག་བག་ཆགས་ཀྱིས་བསླད་པ་རེད་བ། མ་རིག་བག་ཆགས་ཀྱིས་བསླད་པའི་དབང་གིས་སྣང་གི་ཡོད་རེད། བདེན་འཛིན། གཏི་མུག་བདེན་འཛིན། གཏི་མུག་བདེན་འཛིན་དང་དེ་གིས་བཞག་པའི་བག་ཆགས་གང་རུང་ཁོ་བསླད་ནས་སྔོན་པོ་རང་མཚན་གྱིས་གྲུབ་པ་སྣང་བ་དེ་ཤར་གྱི་ཡོད་རེད་བ། འོ་དེ། ད་སྔོན་པོ་རང་མཚན་གྱིས་གྲུབ་པ་སྣང་བའི་ཆ་ལ་ཁོ་འཁྲུལ་པ་འཇོག་ཡ་དེ། དེ་ཁོ་ན་ཉིད་ལ་བློ་ཁ་ཕྱོགས་ནས་ཁོ་འཇོག་དགོས་ཀྱི་འདུག་མ་གཏོགས། དེ་ཁོ་ན་ཉིད་ལ་བློ་ཁ་མ་ཕྱོགས་པར་རེད་བ། སྣང་ཙམ་དེ་འདྲ་ཅིག་ག་བསྡད་ནས་འཁྲུལ་པ་དེ་ལྡོག་ཐུབ་ཀྱི་མ་རེད། མ་རིག་པའི་བག་ཆགས་ཀྱིས་བསླད་པ་ནི་འཁྲུལ་པ་ཐ་སྙད་པའི་ཚད་མས་མི་འགྲུབ་པའི་ཕྱིར་རོ། ཅེས་ཡ། ད་དེ་ཡན་ཆད་ང་ཚོ་ག་རེ་འགྲོ་ཤག་ད། ས་བཅད་ག་རེ་འགྲོ་རེད། ལ། འཇིག་རྟེན་ལ་ལྟོས་པའི་ཀུན་རྫོབ་ཀྱི་བདེན་པ་བཞི་ལ་གོ་ཟེར། འཇིག་རྟེན་ལ་ལྟོས་པའི་ཀུན་རྫོབ་ཀྱི་དབྱེ་བ་བཤད་ནས། འོ་དེ་རེད་ཤག་ད། འཇིག་རྟེན་ལ་ལྟོས་པའི་ཀུན་རྫོབ་ཀྱི་དབྱེ་བ་བཤད་པ། དེ་འགྲོ་ཤག་རེད་བ། འདི་འགྲོ་ཤག་ད་འདི་ནས་མར་གསུམ་བཞི་པ་དེ་ཞེན་ཡུལ་ལས་འཁྲུལ་བའི་ཞེན་ཡུལ་ཐ་སྙད་དུ་ཡང་མེད་པ་ཟེར་ཞིག་འདུག་ད་འདི་ང་རང་ཚོ་འདི་རྗེ་བདག་ཉིད་ཆེན་པོས་འདི་གལ་ཆེན་པོ་བརྩིས་ནས་ཐ་སྙད་ཚད་གྲུབ་ཡོད་པའི་ཁུངས་གསལ་ཤོས་ཅིག་འདི་ཆགས་བསྡད་ཡོད་ད། རེད་བ། ད་ལྟ་ཆོས་བརྒྱུད་གཞན་པ་རྣམ་པ་ཚོ་ཐ་སྙད་ཚད་གྲུབ་ཡོད་མ་རེད་ད། རེད་བ། སྤྱིར་ན་ཚད་མས་གྲུབ་ཟེར་ཡ་དེ་ང་ཚོ་བློ་གཟུ་བོར་གནས་ནས་དཔྱད་པ་བྱས་ན་ཧ་ཅང་གི་རྙོག་དྲ་ཚ་པོ་རེད་ཤག་རེད་བ། ད་ཆ་ཚོགས་འདུ་དེ་ཁོ་ཅིག་ཟིན་ཚ་འདྲ་བོ་བྱས་ནས་ཁོ་ཅིག་ཚ་དེ་ཁོ་སུང་བཀག་ཡ་ཆེད་དུ་ཅིག་བྱས་བསྡད་རེད་བ་ང་ཚོ་རེད་བ། ཁོ་འདི་དགོང་དག་དེ་ཅིག་འདྲི་འགྲོ་གི་ཡོད་རེད་བ་ཡ་མ། དངོས་གནས་ད་བློ་གཟུ་བོར་གནས་ནས་ཚད་མས་གྲུབ་ཚུལ་དེ་མཚམས་དེ་བཞག་འོང་ན་ཧ་ཅང་གི་རྙོག་དྲ་ཚ་པོ་རེད། ད་དཔེར་ན་ཁ་སང་ང་ཚོས་རྒྱ་གར་གཞུང་གིས་2000་ལོ་ཅིག་བཏོན་ཡོད་རེད། 2000་ལོ་བཏོན་བཞག་ཡ་དེ་སྒོར་མོ་2000་ཡིན་ཟེར་ལབ་རེད། དེ་ཁོ་དེ་2000་རྟོགས་པའི་ཚད་མ་དེ་ཁོ་ཚད་ཅན་གྱི་བཟོ་འདྲ་ཞིག་འདུག་རེད་བ། འདི་ནས་འདི་བར་དུ་ཆགས་ཀྱི་རེད། འདི་ནས་ཆགས་ཀྱི་མ་རེད་ཟེར་རེད། རེད་བ། ཁོ་པ་སི་ང་ཚོ་འདི་ངོ་སྤྲོད་ལག་ཆ་འདྲ་པོ་དེ་ཚོ་ཡིན་ན་ཁོ་དུས་ཡུན་འདྲ་པོ་ཞིག་བཟོས་ནས་ལོ་10འི་རིང་ལ་ཡིན་ཟེར་འདི་བར་དུ་ཁོ་བྱ་བ་བྱེད་བསྡད་མཁན་རེད་བ། དེ་ནས་རྒས་ན་བྱ་བ་མི་བྱེད་མཁན། ཡང་དེ་བྱ་བ་བྱས་ཟིན་ནས་ཡང་ཁོ་ཕར་ལབ་ན་ཡང་ཁོ་རང་ལྟ་ན་བྱས་བསྡད་མཁན་འདྲ་པོ་ཞིག་དེ་ལྟ་དུས་ང་ཚོ་རྟོག་པས་ག་རེ་བཟོ་བཟོ་བཟོ་རེད་ཅེས་ཀླད་ཀླད་བྱེད་ཀྱི་འདུག་རེད་བ། དེ་འདྲ་འདྲ་ཅིག་ལ་ཚད་མས་གྲུབ་ཟེར་གྱི་ཡོད་རེད་ད། འདི་དངོས་གནས་ཚུལ་རེད་ཡོད་ད་དེ། དངོས་གནས་ཚུལ་རེད། དངོས་གནས་ཚུལ་ཡིན་དེ་ག་རེད། ང་ཚོ་མོས་མཐུན་བྱས་རེད། མི་ཚང་མ་གིས་དེ་ལ་མོས་མཐུན་བྱས་རེད། རེད་བ། ཚང་མ་བྱེད་དགོས་རེད། མང་ཆེ་དེ་བྱས་ན་འགྲིག་གི་རེད། བྱང་ཀོ་རི་ཡའི་སྲིད་འཛིན་དེ་ཚོ་ཁོ་རང་ཚོ་མི་མང་ཆེ་དེ་གིས་ཡག་པོ་ཞིག་མཐོང་བསྡད་དགོས་ཟེར་ད། རེད་བ། དེ་ནི་ཁོ་རང་ཚོ་ཁོར་ཡུག་ནང་ལ་ཁོ་སྲིད་འཛིན་དེ། མི་མང་ཆེ་བ་ཁོ་སྲིད་འཛིན་ཡིན་པ་མོས་མཐུན་ཡོད་ན། དམངས་གཙོ་ནང་གི་མི་མང་ཆེ་བ་འོས་བླུགས་ནས་ཡར་བསྐོས་ནས་ཁོ་གཉིས་གཅིག་པ་རེད་ཆགས་མ་སོང་། རེད་བ། མོས་མཐུན་མེད་ན་ཁོ་མར་ཕབ་བྱས་འགྲོ་བཞག་དགོས་གལ་མི་འདུག་ཨ་ནི། འདི་ཁྱད་མཚར་འདུག་རེད་བ། ད་དེ་ཁོ་འདི་གི་ཨ་ནི་མཛེས་མི་མཛེས་དང་། སྒྲ་དེ་ཚོ་སྙན་མི་སྙན་དང་དེ་ཚོ་ཁོ་ཚད་མས་གྲུབ་རྒྱུ་ཡོད་པའི་ཁོ་སྙན་པོ་རེད་པས། ཚད་མས་གྲུབ་རྒྱུ་ཡོད་པའི་མི་སྙན་པ་རེད་པས། ཚད་མས་གྲུབ་པའི་རོ་ཞིམ་པོ་རེད་པས། ཚད་མས་གྲུབ་པའི་རོ་མི་ཞིམ་པ་རེད་པས། ཚད་མས་གྲུབ་པའི་དེ་ཡིད་དུ་འོང་བ་རེད་པས། མཛེས་པ་རེད་པས། དེ་ཚད་མས་གྲུབ་པའི་མི་མཛེས་པ་རེད་པས། ད་ཁག་པོ་ཞེ་པོ་ཅིག་ཡོད་རེད་ད་དེ། རེད་བ། ཁོ་མཛེས་པ་རེད་ཟེར་གི་ཁོ་ལ་ཚད་ག་བ་ལ་ག་ཚད་ཟེར་ལངས་དགོས་རེད་ད། ཡུལ་ཅན་གྱི་ཨ་ནི་མཛེས་པ་ཡིན་པ་ཐག་གཅོད་ག་འདྲ་ཞིག་བྱེད་དགོས་རེད། ཡུལ་ངོས་ནས་ནི་མཛེས་མི་མཛེས་སྐད་ཆ་བཤད་ས་ཡོད་མ་རེད། ཡུལ་ཅན་ཙམ་གྱིས་ཨ་ནི་འདི་མཛེས་པ་རེད་ཟེར་ནས་ཁོ་ཐག་ག་འདྲ་ཞིག་ཆོད་དགོས་རེད་ད། ཡུལ་ཅན་ཙམ་གྱིས་འདི་མི་མཛེས་པ་རེད་ཟེར་ནས་ཁོ་དེ་འདྲ་ག་འདྲ་ཞིག་ཐག་ཆོད་དགོས་རེད། ད་རྒྱ་གར་གྱི་རིག་བྱེད་ཀྱི་གཞུང་ནང་ལ་རིགས་ཞེས་སྐད་ཆ་ཡོད་རེད་བ། ཨ་ནི་རིགས་དམན་པ་རེད་ཟེར་ནས་ཁོ་ད་ཁོ་རང་ཚོ་ཕར་ཕྱོགས་གང་ཟག་ཁོ་རང་གིས་སྙིང་རྗེ་ང་རང་རིགས་དམན་པ་ཡིན་བསམ་བསྡད་ཀྱི་འདུག་བ། དེ་ག་རེ་བྱས་ནས་བསམ་རེད། ལ། སྤྱི་ཚོགས་ནང་མ་དྲག་འདུག་ག་རེ་ཟེར། ལ། འོ་བྱས་ཙང་ད་སྤྱི་ཚོགས་ངོས་ནས་ཨ་ནི་རིགས་དམན་པ་རེད་ལབ་བྱས་ན་ཁོ་རང་རིགས་དམན་པ་ཡིན་བསམ་བསྡད་ཀྱི་འདུག་ཡིན་ཤག་ཤག་བྱེད་ཀྱི་འདུག་ཚང་མ་གིས་མོས་མཐུན་བྱེད་ཀྱི་འདུག་ཁོ་རིགས་དམན་པ་རེད་པས་ཟེར་ན། དངོས་པོའི་གནས་ཚུལ་ཁོ་རིགས་དམན་པ་རེད་པས་ཟེར་ན་ལན་ག་གི། ལ། ག་རེ་ཟེར། ད་ལྟ་ལུང་པ་ཁ་ཆེ་ཁུ་བྱུག་དེ་ཚོ་ང་ཚོ་བོད་དང་སྤི་ཏི་དང་ལ་དྭགས་དེ་ཚོ་ཁ་ཆེ་ཁུ་བྱུག་དེ་ཚོ་རིགས་མཐོན་པོ་བརྩིས་བསྡད་ཀྱི་འདུག་ དུས་རབས་རྙིང་པ་རྙིང་པ་ན་དེབ་ཚོགས་ལུགས་འདུག་ང་ནི། སངས་རྒྱས་ཆོས་ཞུ་གཡས་གཡོན་དུ་ཡ་དེ་དེ་སོ་མཐོང་འདུག་རི་མཐོ་དམན་བརྩི་རེད་བ། ད་ཁོ་རི་དམན་པ་ག་འདྲ་ཟེར་རེད་ནི། ད་ཚད་མས་གྲུབ་ཟེར་དེ་རྙོག་དྲ་ཡོད་རེད་བ། དེ་ཡིན་དུས་ཨ་ནི་ཁོ་ཐ་སྙད་དུ་ཚད་མས་གྲུབ་ཡ་གི་ཡོད་མ་རེད་ཟེར་བ། ཁོ་རང་ཐ་སྙད་དུ་ཡོད་ན་ཡོད་གོ་ཆོག་གི་མ་རེད་ལབ་རེད། རེད་བ། ཐ་སྙད་དུ་ཡོད་ན་ཡོད་གོ་མི་ཆོག་ཐ་སྙད་དུ་ཡོད་ཚུལ་དེ་ཚད་མས་གྲུབ་ཚུལ་དེ་མ་རེད། ཐ་སྙད་པའི་ཚད་མས་གྲུབ་དགོས་ཀྱི་མ་རེད་དེ། ད་ཚད་མས་གྲུབ་རྒྱུ་ཡོད་ན། ཁ་སང་ང་ཚོ་འདི་གཞི་རྩ་བྲལ་བ་ཏག་ཏག་བསྡད་དགོས་ས་མ་རེད་དེ། ཁོ་ཚོ་གཞི་མེད་རྩ་བྲལ་ཡིན་ཟེར་གསུང་གི་རེད་བ། གཞི་རྩ་བྲལ་བའི་གཉིས་ཤུལ་ཟ་ཞིག་མཐོང་བསྡད་དགོས་རེད་བ། ད་དེ་བྱེད་དུས་ཁོ་ད་མཛེས་མི་མཛེས། མཛེས་པ་ཚད་མས་གྲུབ་རྒྱུ་ཡོད་པའི་མཛེས་པ་ཅིག་དང་མི་མཛེས་པ་ཚད་མས་གྲུབ་རྒྱུ་ཡོད་པའི་གཉིས་ཡོད་ན། ཁོ་གཞི་རྩ་ཅིག་སྒང་ལ་བཞག་ན་མ་གཏོགས། རེད་བ། ཡུལ་ཅན་རྐྱང་པའི་སྒང་དེ་མཛེས་མི་མཛེས་བཞག་མི་ཐུབ་སོགས་ཞོར་ད་དེ། ད་དཔེར་ན་འགྱུར་བ་འགྲོ་བསྡད་ཡ་དེ་མི་རྟག་པ་ཟེར་ཡ་དེ། ཡུལ་ཁོ་རང་ངོས་ནས་ཅིག་ཡུལ་སྟེང་ནས་ཅིག་འགྱུར་བ་ཅིག་མ་འགྲོ་ན། ཡུལ་ཅན་རྐྱང་པའི་ཨ་ནི་འདི་འགྱུར་བ་འགྲོ་མཁན་དེ་རེད། འདི་འགྱུར་བ་མི་འགྲོ་གི་རེད་ཟེར་ནས་ཚད་མས་དངོས་གནས་སུ་ཡིན་པ་ཅིག་དེ་ཡུལ་ཅན་རྐྱང་པའི་ཁོ་ཐག་གཅོད་བྱེད་ཐུབ་ཡ་དང་ཁོས་གི་འགྱུར་འགྲོ་ཡ་ཅིག་ག་འདྲ་བཟོ་ཐུབ་དགོས་ཟེར་ད་དེ། དངོས་པོ་ཁོ་རང་ངོས་ནས་འགྱུར་བ་མ་འགྲོ་ན། དེ་ཚད་མ་པའི་བསམ་བློ་དང་དེ་རེད་བ། སྙིང་རྗེ་པོ་འདུག་རེད་བ། དེ་འདྲ་ཡིན་ན་དེ་ཁྱོད་རང་ཚོ་ཁོ་རྟེན་འབྲེལ་ཁོ་རང་ཤེས་འགྲོ་གི་རེད། རེད་བ། རྒྱུ་འབྲས་རྟེན་འབྲེལ། ལས་རྒྱུ་འབྲས་ཆོད་འགྲོ་གི་རེད། རེད་བ། ལས་རྒྱུ་འབྲས་ཆོད་འགྲོ་གི་རེད། ཁོ་རྟོག་པའི་གང་ལྟར་རྟོག་པའི་གང་བཟོ་དང་རྟོག་པའི་གང་ཏག་ཏག་ཆགས་ཀྱི་རེད། རེད་བ། དེ་ཆགས་ན་ནི་ལས་འབྲས་ཡོད་མ་རེད་ད། རེད་བ། འོ་ད་དེ་གི་འདི་བྱས་ནས་ད་ལྟ་འདི། ཞེན་ཡུལ་ལས་གྲུབ་ཞེན་ཡུལ་ཐ་སྙད་དུ་ཡང་མེད་པ་གསུང་གི། ཁོ་ཐ་སྙད་དུ་ཡོད་མེད་ཀྱི་མཚམས་དེ། ཨ་ནི་ཐ་སྙད་དུ་ཡོད་པ་ལ་ཚད་མས་གྲུབ་པ་ཅིག་དགོས་ཡ་དེ་འདི་ནས་འགྲོ་གི་ཡོད་རེད་ད། འདི་གལ་ཆེན་པོ་བརྩི་གི་འདུག་ད་ང་ཚོ་དེ་བཞག་དགོས་འདུག་ར། ཁྱོད་ཚོ་ཕེབས་རན་ཤག